Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། ཡང་ན་ག་རེ་ཟེར་ན་དངོས་གནས་དྲང་གནས་འོ་འདུག་སེ་ཅིག་ཞབས་ཕྱོགས་ཞབས་འདྲེན་འདུག་ཞུ་གི་རེད། ད་དུང་ག་རེ་ཟེར་ན་སྐྲ་དེ་ཚོ་བེར་རྒྱབ་དེ་བ་ལ་ཐིག་པ་རེ་ཅིག་འཁྱེར། ནང་ལ་ཡ་སྤུ་གུ་དང་ཨ་ཅེ་དང་གང་ག་ག་རེ་ཟེར་ན་རྟོག་པ་བཞག་ད་ག་ནང་བཞིན་ག་རེ་ཟེར་ན་ཁོ་ཡུ་རུ་ས་ཆ་ག་བ་ཕྱིན་ནས་ཡུལ་ནོར་རེད། ད་མི་དེ་འདྲས་ཡུལ་ནོར་རེད། ང་ཚོ་སྐྱེས་པ་ཕོ་ཟེར་དེ་ཡ་རྩ་བ་ཉིད་ནས་མི་འདུག་དངོས་གནས་སུ་ནང་ལ་ཕྱིན་པ་ཡིན་ན་ནང་ལ་མ་སྐྱིད་པ་བཟོ་མཁན། ནང་ལ་ཡ་ག་རེ་ཟེར་ན་རོ་ཁ་འབྱར་ཟེར་གི་འདུག་བ། རོ་ལ་ཡ་ཁ་འབྱར་དེ་འཇོག་ངས་སྐད་ཆ་དེ་དཀོན་མཆོག་ངས་ཁྱེད་རང་ཚོ་ལ་ཡ་ད་དོ་དགོང་མོ་ན་གལ་སྲིད་ཁྱེད་རང་འདུག་བྱས་བྱས་རོ་ཁ་འབྱར་བྱས་བྱས་འགྲོ་དེ་ངས་དེ་འདྲ་ཡོད་སོང་ན་ཁྱེད་རང་འགྱུར་ལྡོག་ཞིག་བཏང་ཨང་གོ། ཁ་ནས་ཡ་ལ་སྐད་ད་ཞེ་པོ་ཅིག་སྐྱོ་བརྒྱད་འགའ་ཡིན་ཟེར་འདུག་བ། ཁྱེད་རང་ཚོ་ཞིབ་ཅིག་ཡོད་པའི་སོར་བཤད་འདུག་བ། དོན་གྱི་ལག་ལེན་བསྟར་ཡོང་དུས་ཙམ་པ་ཁྱེད་རང་ཚོ་ཤོ་སྦག་རྒྱབ་ཡ་དང་ཨ་ཅེ་སྒང་ལ་ལག་པ་བཅའ་ཡ་དང་སྤུ་གུ་སྒང་ལ་རླུང་བྱེད་ཡ་དང་ནང་ལ་མ་སྐྱིད་པའི་བཟོ་ཡ་དང་ལུང་པའི་ནང་ལ་ཡ་ག་རེ་ཟེར་ན་གནོད་སྐྱེལ་མཁན་ཁྱེད་འདི་མ་ཤོག་གལ་ཆེ་ཤེས་ཀྱི་འདུག་བས། རྒྱ་མོ་གཅིག་ཐེབས་ཏོག་རྒྱ་མོ་གཅིག་སྐད་བཏང་ནས་ལས། དོག་དང་ལབ་ནས་ལབ་ཤེས་གོ་མ་རེད། འོག་ལ་ནུས་དང་ལབ་ཉེན་ཡིན་པ་འདྲ་འདུག་བ། ཤ་མེད་དེང་ཤ་ལྟོ་ཧྲོག་ཅན་ཟིག་གི་སར་བ། འོ་འདུག་བྱེད་བྱེད་ཨེ་ནི་ཞབས་འདྲེན་ཟུག་ཟུག་རེད། ཡུལ་ཕྱོགས་གང་ག་ཕྱི་ལ་མ་སྐྱེལ། ད་དུང་ག་རེ་ཟེར་ན་ཇ་ཁང་དང་ཨ་ནི་དེ་ཚོའི་ནང་ལ་ཇོ་པ་དང་དེ་ཚོའི་ནང་སླེབས་དུས་ཙམ་པ་ཡོར་ད་ཁ་གདངས་ཚད་ལོག་གི་ཁྲི་དང་ཁྲི། ཁྲི་བརྒྱ་སྐོར་གི་སྐད་ཆ་རྐྱང་རྐྱང་བཤད་བྱས། མོ་ཚེ་མོ་ལྷེབ་ཅིག་གཏོང་ཡ་ཡོད་མ་རེད། དངོས་གནས་དྲང་གནས་སུ་ཡོད། ཨ་ཅེ་གཅིག་མཚན་ནས་ལས་ཨ་ཅེ་དེ་གི་འགྲིག་ཡོད་མ་རེད། གཉིས་མཚན་ནས་ཨ་ཅེ་དེ་གི་འགྲིག་ཡོད་མ་རེད། གསུམ་མཚན་ནས་ཨ་ཅེ་དེ་གི་འགྲིག་ཡོད་མ་རེད། ད་དུང་ཨ་ཅེ་དེ་འགྲིག་ཡོད་མ་རེད། ཨ་ནི་ག་རེ་ཟེར་ན་ཕ་གིའི་ནང་ལོགས་ལ་མོ་ཙི་ཕིན་གཅིག་གཏོང་ཤོག་ལབ་ནས་ནི་ཁོ་ལ་སྤྱིར་བཏང་ནས་དངོས་གནས་དྲང་གནས་ཀྱི་ཞེ་དྲག་གཏོང་ཡ་ཡོད་མ་རེད། དངོས་གནས་དྲང་གནས་ཡོད་མ་རེད་ད། མི་དེ་འདྲས་ག་རེ་ཟེར་ན་དངོས་གནས་དྲང་གནས་ཨ་ནི་འོ་དེ་མིན་པའི་དེང་སང་ཨ་འདྲ་ཟེར་འདུག་བ། སྐྱེས་པ་ཕོ་གི་ཕོ་ཉམས་དེ་ཤོར་བ་ཡིན་ན་ཨ་ནི་མི་རིགས་གཅིག་གི་ག་རེ་ཟེར་ན་ཉམས་རྒུད་ཕྱིན་པའི་གི་རྟགས་རེད་ཟེར་འདུག་བ། འོ་ད་ཕོ་གི་ཕོ་རྟགས་དེ། རྟགས་དེ་ད་ག་རེ་ཟེར་ན་གཅིན་པ་བཏང་ས་དེ་གཅིག་པོ་ད་ཧོབ་ཏུ་ག་ལ་ཆེན་པོ་ད་ག་ར་པོ་ཆགས་ཚར་དུས་ཙམ་པ་ཧོབ་ཏུ་ག་བུ་མོ་འགྱུར་འགྲོ་ཡ་ཡོད་མ་རེད་པ། ད་ང་ཚོ་དེང་སང་བུ་མོ་བྱས་དེ་ཉིད་བུ་མོའི་ཆས་སྤེལ་དེ་ཉིད་ཞིག་འདུག་བ། དེ་ཚོ་ཟེར་བ་མ་རེད་ད་ཁོང་ཚོ། ཁྱེད་རང་ཚོ་དངོས་གནས་དྲང་གནས་མི་ཁ་ཅིག་གིས་ག་རེ་ཟེར་ན་ང་ཚོ་ད་ལྟ་བུ་གཟུགས་དང་ཁོང་ཚོ་ལ་ཟེར་གྱི་བསམ་འདུག་བ། ཁོང་ཚོ་ཟེར་བ་མ་རེད། ཁོང་ཚོ་ག་རེ་ཟེར་ན་རྩོད་བྱེད་མ་ངས་གཅིག་རྩོད་མེད་ད། མ་མཐའ་ས་ནས་སོ་སོའི་གི་ལག་པ་གཉིས་ལ་བརྟེན་བྱས་སོ་སོའི་གི་དངུལ་བསགས་ཐུབ། སོ་སོའི་གི་ནང་མི་དེ་གའི་ཚ་རུ་རུ་བཟོ་ཐུབ། ཁོང་ཚོ་ག་རེ་ཟེར་ན་མི་གཞན་དག་ལ་ལག་པ་ཟས་དགོས་མ་རེད། ཁོང་ཚོས་ཤོ་སྦག་རྒྱན་འཛུགས་བྱེད་ཀྱི་མི་འདུག་ཆང་ཨ་རག་བྱེད་ཀྱི་མི་འདུག་བ། ཆང་ཨ་རག་དུ་བ་འཐེན་བྱས་རྒྱུག་བསྡད་ཀྱི་མི་འདུག་བ་དེ་ཚོ། ནོ་དོན་མེད་ལ་མི་བུ་མོ་སྤུ་གུ་བཟོས་བྱས་འདུག་བསྡད་ཀྱི་མི་འདུག་བ། དེ་ཚོ་ངས་བྱས་ན་ནོར་འཁྲུལ་གང་ཡང་མི་འདུག་ནོར་འཁྲུལ་ཕོ་ཉམས་ཤོར་འགྱོ་དེ་འོ་ཡ་1376་གཅིག་རེད། དངོས་གནས་དྲང་གནས་1376་ཟེར་མཁན་ཞིག་འདུག་བ། ཁྱེད་རང་ལས་ཕོ་ཉམས་ཤོར་དེ་འགྱོ་དེ་འདྲ་ཡི་རེད། གཅིག་ནས་བྱས་པ་ཡིན་ན་ནང་ཚང་ལ་འགན་འཁྲི་འཁྱེར་མ་ཐུབ་མཁན། གཉིས་ནས་བྱས་པ་ཡིན་ན་ག་རེ་ཟེར་སོང་ན། གཉིས་ནས་བྱས་པ་ཡིན་ན་སྤྱི་ཚོགས་ལ་འགན་འཁྲི་འཁྱེར་མ་ཐུབ་མཁན། གསུམ་ནས་བྱས་པ་ཡིན་ན་ཡུལ་ལ་ཡ་ད་སོ་སོ་གི་བསྡད་ས་གི་འཚར་ས་གི་ཕ་ཡུལ་དེ་ལ་ཡ་འགན་འཁྲི་འཁྱེར་མ་ཐུབ་མཁན། འོ་ཡ། དེ་ནས་ག་རེ་ཟེར་སོང་ན་སྲོལ་རྒྱུན་རིག་གནས་ལ་བདག་པོ་རྒྱག་མ་ཐུབ་མཁན། བུ་རྒྱུད་ལ་སློབ་གསོ་རྒྱག་མ་ཐུབ་མཁན། འོ་ཡ་མི་དེ་ཚོའི་རེད་ག་ག་རེ་ཟེར་སོང་ན་ཕོ་ཉམས་ཤོར་འགྱོ་ས། སྤྱི་ཚོགས་རྙིང་པའི་གི་ག་རེ་ཟེར་ན་ང་རང་ཚོ་གི་སྤོ་ལགས་དང་ང་རང་ཚོ་གི་སྤོ་ལགས་དང་སྤོ་ལགས་ཀྱི་སྤོ་ལགས་དེ་ཚོ་བཞུགས་བསྡད་དུས་ཙམ་པ་ང་རང་ཚོ་སྐྱེས་ཕོ་ཟེར་དུས་ཙམ་པ་ག་འདྲས་ཅིག་ཡོད་རེད། འོ་ཡ། ཕྱི་ལ་སླེབས་ནས་ལས་ག་རེ་ཟེར་ན་བློ་ཁོག་དང་དཔའ་རྩལ་ཡོད་རེད་པ། ནང་ལ་སླེབས་ན་ག་རེ་ཟེར་ན་བུ་རྒྱུད་ལ་ཡ་ག་རེ་ཟེར་ན་སོ་སོ་གི་རྒྱུད་དང་སོ་སོ་གི་སྤུ་གུ་དེ་གས་ལ་སློབ་གསོ་རྒྱག་ཐུབ་མཁན། འོ་ཡ། གྱོད་ཅིག་ཐུག་པ་ཡིན་ནའི་ལས་དེ་ལ་ཡ་ནང་འགྲིག་བྱེད་ཐུབ་མཁན། སྐད་ཆ་བཤད་ཐུབ་མཁན། འོ་ཡ། ཕྱི་ག་རེ་ཟེར་ན་ང་རང་ཚོ་གི་ད་ཕྱི་ལོགས་ལ་སྐོར་ར་རྒྱག་པ་ཕྱིན་ནའི་ལས་ག་རེ་ཟེར་ན་ལྟ་རྒྱ་མཐོང་རྒྱ་ཡོད་མགྱོགས། འོ་ཡ་སྐད་ཆ་བཤད་ཡོང་ནའི་ལས་སྐད་ཆ་ལ་སྒྲ་ཡོད་པ་ཚིག་ཡོད་པ་དོན་ཡོད་པ་སྙིང་ཡོད་པ་སྐད་ཆ་བཤད་ཐུབ་མཁན་དེ་ཚོ་ལ་ག་རེ་ཟེར་ན་སྐྱེས་པ་ཕོ་ཟེར་གི་རེད་པ། ད་སྔས་མ་གི་སྐྱེས་པ་ཕོ་དངོས་གནས་དྲང་གནས་སྐྱེས་པ་ཕོ་རེད། ད་དེང་སང་ཡོད་མ་རེད། དེང་སང་གི་སྐྱེས་པ་ཕོ་དེ་ཚོ་གང་ག་ལོ། ད་དུང་ག་རེ་ཟེར་ན་བུ་གཟུགས་དང་ད་མེ་ཏོག་ལགས་ཁོང་ཚོ་ལ་ཡ་ག་རེ་ཟེར་སོང་ན་ཆད་ལས་རེ་རྒྱབ་ག་བྱེད། དེ་ཆད་ལས་རྒྱབ་པའི་གལ་ཡོད་མ་རེད། དངོས་གནས་སུ་ཡོད། མི་ཚོ་སོ་སོའི་ལག་པར་བརྟེན་བྱས་དངུལ་ཟ་ག་འགྲོ་གི་འདུག་མི་ཚོ་སོ་སོའི་འཇོན་ཐང་ལ་བརྟེན་བྱས་ཕ་མ་དང་ག་རེ་ཟེར་ན་སྤུན་ཀྱག་གང་ག་ཚ་རུ་རུ་བཟོ་ཐུབ་འདུག་བ། མི་ཚོ་གིས་ག་རེ་ཟེར་ན་ཞབས་ཕྱོགས་བཟོས་མི་འདུག་བ། ཕྱི་ལོགས་ལ་གཅིག་ལ་སྤུ་གུ་བཟོས་པ་རེད་ཟེར་གི། ཨ་ཅེ་མཉམ་པོ་ཨ་ཅེ་ལ་བསྐོས་པ་རེད་ཟེར་གི། འོ་ཡ། ག་རེ་ཟེར་ང་རང་ཚོ་གི་བཟའ་ཚང་མཉམ་པོ་བསྡད་དེ་དུས་ཙམ་པ་ཕྱི་ལོགས་ལ་བུ་མོ་འདྲ་མ་འདྲ་བྱས་པ་རེད་ཟེར་གི། འོ་ཡ། ནང་གི་ག་རེ་ཟེར་ན་རྒྱུ་དེ་གའི་ཕྱི་ལོགས་ལ་གང་ག་བཏང་པ་རེད་ཟེར་གི། ཤོ་སྦག་རྒྱན་འཛུགས་བྱས་པ་རེད་ཟེར་གི། སྐད་ཆ་དེ་འདྲ་གོ་མྱོང་འདུག་གས། གོ་མ་བྱུང་། ང་ནི་གོ་མ་བྱུང་། དངོས་གནས་དྲང་གནས། མི་ཁ་ཅིག་གིས་དེང་སང་སྐད་ཆ་དེ་ཞེ་པོ་ཞིག་བཀུག་གི་འདུག་བ། དངོས་གནས་དྲང་གནས་ཀྱི། ང་རང་ཚོ་བསམ་བློ་ཡ་ཙི་ཡ་གོ་རྟོགས་ཡོད་པ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་དངོས་གནས་དྲང་གནས་སུ་ད། ཕོ་ལ་ཕོ་གི་ཚུགས་ཀ་ཡོད་པ་ཡིན་ན་ཨ་ནི་ག་རེ་ཟེར་ན་ང་རང་ཚོ་གི་མི་རིགས་ཀྱི་ཉམས་རྒུད་འགྲོ་གི་མ་རེད་ལ་ནི་ང་རང་ཚོ་གི་ཁྱིམ་ཚང་དེ་སྐྱོ་པོ་ཆགས་ཀྱི་མ་རེད། གཞན་མ་ཤོག་ག་རེ་ཟེར་ན། སྐྱེས་པ་ཕོ་ཕོ་བཟོ་ཕོ་བཟོ་ཅིག་ཡོད་མ་རེད། མོ་མོ་བཟོ་ཅིག་ཡོད་མ་རེད། བུ་མོ་བུ་མོ་བཟོ་རེ་ཡོད་མ་རེད། བུ་བུ་བཟོ་རེ་མི་འདུག་བ། དེ་དེང་སང་བུ་མོ་གང་ག་ལོ་ཕྱི་ལོགས་ལ་ག་རེ་ཟེར་ན་ཁོ། དངོས་གནས་དྲང་གནས་ཞེད་སྣང་བྱེད་ཅིང་འགྲོ་གི་འདུག་བ། ཚོང་རྒྱབ་ཡ་གང་ག་བུ་མོས་བྱེད་དགོས་ཀྱི་འདུག་སྤུ་གུ་ལྟ་ཡ་གང་ག་བུ་མོས་བྱེད་ཐུབ་ཀྱི་འདུག་ཨ་ནི་ག་རེ་ཟེར་ན་གང་ག་བུ་མོས་བྱེད་དགོས་ཀྱི་འདུག་བ། ཨ་ནི་ག་རེ་ཟེར་ན་སྤུ་གུ་བུ་དེ་དང་པོ་ཁོ་ནས་ཁོ། ཆང་རག་དང་རོ་བསྐྱོད་རྒྱབ་ཡ་སྒང་ལ་མགོ་གཡེང་བྱས་བསྡད་པ་རེད་བ། ཧོབ་ཏེ་ག་ལ་བྱེད་ཤོག་ལབ་ན་ཁོ་བྱེད་ཤེས་ཀྱི་མ་རེད་བ། དེ་བྱེད་ས་མ་རག་དུས་ཙམ་པ་ཨ་ནི་རླུང་སྐྱེ། དཀོན་མཆོག་མཁྱེན་ནི་དཔེ་བསགས་ཤག་དངོས་གནས་སུས་ད། 完蛋了། དངོས་གནས་སུས་དེ་ང་རང་ཚོ་ག་ཏོ་ཟེར་ན་སྤུ་གུ་བུ་དེ་གས་བུ་ཚུགས་ག་དགོས་རེད། ཨ་ནི་བུད་མེད་ཁ་ཅིག་ཡིན་སོང་ན་དེ་འདྲས་འདུག་བ། བུད་མེད་ཁ་ཅིག་ཡིན་སོང་ན་ད་ང་རང་ཚོ་གི་དྲུག་དྲུག་ཉི་མ་དེང་སང་རྒྱབ་ན་དེང་སང་རྒྱབ་ཤོག་ཨ། དོ་ཁུར་བྱེད་མེད་ན་མི་རེ་རེ་གི་དོ་ཁུར་རེ་རེ། ང་རང་ཚོ་གི་མི་རེ་རེ་གི་དྲུག་དྲུག་རེ་རེ་རྒྱབ་རོགས་གནང་། 谢谢姐姐你说的好，ཐུགས་རྗེ་གནང་ཨ། ང་རང་ཚོ་དེ་ཡིན་གཅིག་མིན་གཉིས་ཁྱེད་རང་ཚོ་བརྒྱུད་སྐུར་བྱེད་དགོས་རེད། ད་བརྒྱུད་སྐུར་གང་མང་ཅིག་ཨ། མི་གང་ག་གི་ག་ཏོ་ཟེར་ན་我老公也是这样，对吧？来། ད་དེ་ནས་ང་རང་ཚོ་གི་དྲུག་དྲུག་དང་ཉི་མ་དེང་སང་关注རྒྱབ་མེད་ན་关注རྒྱབ་ཤོག་ཨ། ང་དགོང་དག་རེ་ཞིག་དྲི་བ་བྱེད། ད་དེ་ནས་ང་རང་ཚོ་གི་བུད་མེད་ཁག་ཅིག་ག་ཏོ་ཟེར་ན་ཁྱིམ་ཚང་ནང་གི་ད་ང་དངོས་གནས་དྲང་གནས་ཀྱི་ད་ང་ད་ན་བུ་ཆོག་བྱས་བྱས་ཅིག་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་མེད། ངས་བུ་སྡུག་ར་གང་ག་བཤད་ཚར་སོང་ཨ། བུ་མོ་ཁག་ཅིག་ཁྱིམ་ཚང་ནང་གི་ཨ་མའི་གི་ཚུགས་ཀ་དེ་རྐང་ཅིག་ཡོད་མ་རེད། ཨ་མ་ཡིན་སོང་ན་ཨ་མའི་ཚུགས་ཀ་དེ་དགོས་རེད། གཅིག་ནས་བྱས་པ་ན་གཤིས་རྒྱུད་འཇམ་པོ་དགོས་རེད། གཤིས་རྒྱུད་འཇམ་པོ་བྱས་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ཡིན་ནའི་ག་ཏོ་ཟེར་ན་ཁྱོ་ག་ཟ་རྒྱབ་འགྱོ་སོར་དེ་འདྲའི་ཐུག་པ་ཡིན་ན་ཐབས་ཤེས་མི་འདུག་བ། བུ་མོ་ཁག་ཅིག་སྟག་མོ་སོར་ཆགས་འདུག་བ། དེ་ཐབས་ཤེས་ཡོད་མ་རེད། ཡིན་ནའི་ལས་ག་ཏོ་ཟེར་ན་བུད་མེད་ཁག་ཅིག་རྒྱ་ཡག་རྐང་ཅིག་མི་འགྱོ་དེ་འདྲ་འདུག་བ། ག་རེ་ཟེར་སོང་ན་ནང་ལ་ཡ་ག་རེ་ཟེར་སོང་ན་དངོས་གནས་བྱས་པ་ཡིན་ན་ད་ང་རང་ཚོ་གི་ནང་གི་ཁོར་ཡུག་ཟེར་དེ་ག་འདྲ་ཅིག་དགོས་རེད་ཟེར་སོང་ན་ང་རང་ཚོ་གི 阴阳结合ཟེར་འདུག་བ། ང་རང་ཚོ་རྒྱ་ཡིག་ཐོག་ནས་བཤད་པ་ཡིན་ན་ང་ཚོ་རྒྱ་མིའི་གི་བཤད་སྟངས་བྱས་པ་ཡིན་ན་ང་རང་ཚོ 阴阳结合། ང་རང་ཚོ་ག་ཏོ་ཟེར་ན་ང་རང་ཚོ་གི་ས་གཞི་སྤོ་ལོ་ཁོ་རང་གི་འགྲོ་སྟངས་ག་འདྲ་རེད་འདུག་ཟེར་ན་ཉིན་མོ་ཉི་མ་ཡོད་པ། དགོང་དག་ཟླ་དཀར་ཡོད་པ། ཨ་ནི་དགོང་དག་རེད་དུས་ཙམ་པ་ས་རུབ་འགྲོ་འདུག་བ། དེ་གཉིས་གཉིས་ཀྱི་ག་ཏོ་ཟེར་ན་ཆུ་ཚོད་ཀྱི་རིང་ཐུང་ཐག་ཉེ་ཐང་གཅིག་པ་གཅིག་རྐྱང་རེད་འདུག་བ། བྱས་ཙང་ཀ་ཅེ་ང་ཚོ་ག་ཏོ་ཟེར་ན་ཡིན་གཅིག་མིན་གཉིས་དེའི་སྒང་ལ་འགྲོ་དགོས་རེད། ང་ཚོ་ཁྱིམ་ཚང་གཅིག་ཡིན་མིན་ཡིན་ན། ད་ང་རང་ཚོ་བུད་མེད་ཁག་ཅིག་ཡིན་སོང་ན། ཁྱོ་གས་ག་རེ་འདུག་ཟེར་ན་ཁྱོ་ག་ལ་ཡ་སྐད་ཆ་བཤད་ཡག་གི་དབང་ཆ་ཁོ་རང་ཡོད་མ་རེད། དབང་ཆ་ཡོད་མ་རེད། ད་ཁག་ཅིག་དབང་ཆ་ཡོད་མ་རེད། ད་དུང་སོ་སོ་གི་ཞེ་པོ་འཇོན་བསྡད་ཡོད་བསམ་གི་ཡོད་ཀྱི་རེད་བ། ཨ་ནི་ག་ཏོ་ཟེར་ན་དེ་འདྲས་བྱས་དེ་འཇོག་གི་ཁྱིམ་ཚང་ནང་ལོགས་ལ་སྤུ་གུ་དེ་ལ་ཡ་ག་ཏོ་ཟེར་ན་བློ་ཁོག་རྐང་ཅིག་ཡོད་མ་རེད། ད་དེ་ང་ཡིད་ཆེས་བྱེད་ཤིག་ད་དུང་དེ་ནང་ནས་ག་ཏོ་ཟེར་ན་གལ་སྲིད་སྤུ་གུ་བུ་ཡིན་པ་ཡིན་ན། ཁྱེད་རང་ཚོ་ཁྱིམ་ཚང་ནང་ལོགས་ལ་བུ་ཡོད་པ་ཡིན་ན་ཨ་ནི་སྤུ་གུ་བུ་དེ་ལ་ཡ་ག་ཏོ་ཟེར་ན་གཞུག་མ་ཡ་ཆེ་དུས་ཙམ་པ་ཆེན་པོ་ཆེ་དུས་ཙམ་པ་འོ་ཡ་དམར་པའོ་ནང་ཆགས་ཡ་ཉེན་ཁ་ཡོད་རེད་ལ། ནི་ད་ག་ནང་བཞིན་གྱི་བློ་ཁོག་ཡོད་མ་རེད། འཇོན་ཐང་ཡོད་མ་རེད། ཨ་ནི་སོ་སོ་主见ཟེར་ཡ་དེ་རྩ་བ་ཉིད་ནས་མེད་ཆོག་ཆགས་རེད། ཨ་མ་ལག་རྟགས་ཐོན་པ་རེད་བ། ནང་ལ་བུ་རྒྱུད་ལ་འཇོན་ཐང་ཡོད་སྲིད་མ་རེད། ང་རང་ཚོ་གི་ག་ཏོ་ཟེར་ན་ཡང་མིན་ན་ག་ཏོ་ཟེར་ན་ང་རང་ཚོ་གི་པ་ཕ་དེ་འཇོན་པོ་ཅིག་དགོས་ཀྱི་རེད། པ་ཕ་འཇོན་པོ་ཅིག་དང་ཨ་མ་ག་ཏོ་ཟེར་ན་གཤིས་རྒྱུད་བཟང་པོ་ཅིག་ཡོད་པ་ཡིན་ན་དེ་ནང་ལ་ཡ་འཚར་ལོངས་བྱུང་ཡོང་ཆོག་གི་སྤུ་གུ་དེ་གཏན་འཁེལ་གྱི་རྩེ་གྲ་ཅིག་ཆགས་ཀྱི་རེད། ད་ཡོད་མ་ད་མགོ་རྟིང་སློག་བཞིན་འཇོག་སོར་ཅིག་ཡོད་རེད་བ། ཁ་ཤས་ནང་ཚང་ཁ་ཤས་མགོ་རྟིང་རྦད་དེ་སྐོར་སང་སང་སྐོར་སློག་ཨ་མ་པ་ཕ་བྱབ་ཆུང་པ་ཉམ་ཆུང་པ། ཡང་མིན་ན་ཁ་གྲག་ཡ་མི་འགྱོ། ཨ་མ་རྦད་དེ་སྐོར་ཨ་ནི་ག་ཏོ་ཟེར་ན་སྨྱོ་པའི་སོར་ཆགས་འདུག་བ། ད་སྨྱོ་པའི་སོར་ཆགས། ཨ་ནི་ཡིན་ན་ག་ཏོ་ཟེར་ན་སྟག་མོ་གི་དབྱིངས་དེ་བཏང་སྟོན་ཡོང་གི་འདུག་བ། དེ་མ་ཚད་དེ་ནང་ནས་ད་ག་ཏོ་ཟེར་ན་རླུང་ལས་སུ་ཡོད་པ་ད་གལ་ཆེ་མ་རེད། རླུང་ཚ་སུ་ཡོད་པ་ད། སྤྱིར་བཏང་ནས་ག་ཏོ་ཟེར་ན་བུད་མེད་ཟེར་ཡ་དེ་ད་རླུང་ད་ལྟ་ལངས་བྱས་ཏིག་སི་ཏིག་སི་དེ་འཇམ་འགྲོ་གི་འདུག་བ། དེ་ནང་ནས་སྡུག་ཤོས་དེ་ག་རེ་ཟེར་སོང་ན་གཅིག་ནས་བྱས་པ་ཡིན་ན་འོ་ཡ་པ་ཕ་འཇོན་ཐང་ཡོད་ནའི་ལས་པ་ཕའི་སྒང་ལ་ཡ་གཅིག་གཅིག་དམར་དམར་རྟག་པར་ཞིག་སྐྱོན་འཛུགས་བྱེད་ཐུབ་མཁན་ཞིག་འདུག་བ། འོ་ཡ་བུད་མེད་དེ་འདྲས་ཡོད་སོང་ན་ཁྱེད་རང་གིས་དེ་རིང་ནས་བྱས་བྱས་ཁྱེད་རང་གིས་འགྱུར་ལྡོག་བཏང་ཞིག་ཁྱེད་རང་སུ་གཅིག་གི་ཆེད་དུ་འགྱུར་ལྡོག་བཏང་དགོས་མ་རེད། རང་གི་རང་གི་སྤུ་གུ་གི་ཆེད་དུ་འགྱུར་ལྡོག་བཏང་དགོས་རེད། ཧ་གོ་སོང་ཨ། ཁྱེད་རང་སྣང་བ་བྱུང་བས་རང་ནང་ལ་ལོག་ཐག་རེད་བ། རང་གི་སྤུ་གུ་ལ་ཡ་སྤུ་གུ་ཕྱི་ལོགས་སླེབས་དུས་ཙམ་པ་བློ་ཁོག་འདུག་བས། 基本上བློ་ཁོག་ཡོད་མ་རེད་ད། ཨ་མ་ངར་པོ་ཞེ་པོ་ཅིག་བྱས། པ་ཕ་ཕ་མ་ངོ་འཛུམ་ཅིག་ཡོད་དེ་འདྲས་ཟེར་གི་ད། དེ་ནས་གཉིས་ནས་བྱས་པ་ན་ང་རང་ཚོ་གི་ད་ག་རེ་ཟེར་སོང་ན། དྲུག་དྲུག་གཉིས་མ་དེ་ཚང་རྒྱབ་ཤོག་ཨ། དྲུག་དྲུག་གཉིས་མ་དེ་ཚང་རྒྱབ་ཤོག་ཨ། དྲུག་དྲུག་གཉིས་མ་དེ་ཚང་ལྷན་རྒྱས་རྣམ་པ་གི་དྲུག་དྲུག་གཉིས་མ་དེ་ཚང་རྒྱབ་ཤོག་ཨ། དེ་ང་རང་ཚོ་གི་མིང་གཞན་ཚ་ཤོས་ཀྱི་དེ་རེད། དེ་ནས་ག་རེ་ཟེར་སོང་ན་ང་རང་ཚོ་གི་ཕ་མ་གཉིས་མཉམ་པོ་བསྡད་དུས་ཙམ་པ་སྤུ་གུ་མདུན་ལ་ཡ་རྩོད་པ་ཞེ་པོ་ཅིག་རྒྱབ་བྱས་ག་ཏོ་ཟེར་ན་རྒྱག་རེས་རྒྱབ་བྱས་ངུ་ཤ་རྒྱབ་བྱས། ཁྱོད་རས་ཅིག་བྱས་མི་འདུག་ཁྱོད་རས་ཅིག་བྱས་མི་འདུག་ཟེར། ད་དུང་ག་ཏོ་ཟེར་ན་སྤུ་གུ་འདི་ཟེར་འདུག་བ། སྤུ་གུ་སྒང་ལ་ཡ་ག་ཏོ་ཟེར་ན་སོ་སོ་རླུང་ལངས་སོ་སོ་སྐྱིད་པོ་མེད་དུས་ཙམ་པ་སྤུ་གུ་སྒང་ལ་ལག་པ་བཀྱག་སྤུ་གུ་སྒང་ལ་གཤེ་གཤེ་བཏང་མཁན་ཞིག་འདུག་བ། སྤུ་གུ་སེམས་ནང་ལོགས་ལ་ག་ཏོ་ཟེར་ན་རྨ་ཁ་ཤུགས་ཆེན་པོ་བཟོ་གི་རེད་ད། ཧྥ་ཧྲི་བཟོ་གི་རེད། ངའི་འཁྲིས་ལ་ཡ་ངས་ཁྱེད་རང་ཚོ་ལ་སྐད་ཆ་དྲང་པོ་ཡིན། ངའི་འཁྲིས་ལ་ཡ་སྤུ་གུ་ཞིག་ཡོད་རེད། སྤུ་གུ་དེ་ཡིན་སོང་ན་སློབ་སྦྱོང་ཞེད་སྣང་ཡོད་རེད་ད། སློབ་སྦྱོང་ཞེད་སྣང་ཡོད་རེད། སློབ་སྦྱོང 不是一般的། སློབ་སྦྱོང 不是一般的། 而且ག་རེ་ཟེར་སོང་ན་དངོས་གནས་དྲང་གནས་དེ་ནང་ལ་ག་ཏོ་ཟེར་ན་མོ་རང་ནང་ལ་ཡ་ད་ག་ཏོ་ཟེར་ན་བསམ་ཤེས་ཞེ་པོ་བྱེད་ཐུབ་མཁན་དེ་འདྲ་རེད། ཡིན་ནའི་ལས་ག་ཏོ་ཟེར་ན་ཕ་མ་གཉིས་ཆོ་ལོག་གི་མོ་རང་ལ་བརྩེ་བ་ཡོད་རེད་པས་ཟེར་ན་སྙིང་གི་ནོར་བུ་རེད་ད་མོ་རང་། སྙིང་གི་ནོར་བུ། ད་ཡིན་ནའི་ལས་དེ་སྒང་ལ་ཡ་ད་ག་ཏོ་ཟེར་ན་ཁོ་རང་གཉིས་མ་སྐྱིད་པ་དང་རྟག་པར་ཞིག་རྒྱག་རེས་རྒྱབ་ཞབས་འདྲེན་ཞུས། ཨ་ནི་ག་ཏོ་ཟེར་ན་དེ་ག་ཏོ་ཟེར་ན་འཁྲིས་ཀྱི་ག་ཏོ་ཟེར་ན་ང་རང་ཚོ་གི་གྲོང་པ་ཁྱིམ་མཚེས་གང་གས་ཁོ་གཉིས་འཛིང་གི་ཡོད་པ་ཤེས་ཀྱི་ཡོད་ས་རེད་འདུག་བ། ཨ་ནི་གཅིག་ནས་བྱས་པ་ན། སྤུ་གུ་དེ་ག་ཏོ་ཟེར་ན་初中དུ་བ་སླེབས་དུས་ནས་རེད་ད། 小学ཙམ་པ་ང་རང་ཚོ་གི་མཐོ་འབྲིང་ལ་སླེབས་དུས་ཙམ་པ། མཐོ་འབྲིང་གི་སློབ་གྲྭ་དེ་འདྲའི་ནང་སླེབས་ཡོང་དུས་ཙམ་པ་ཨ་ནི་ག་རེ་ཟེར་གི་འདུག་ཟེར་སོང་ན་ཉི་མ་རྟག་པར་ཅིག་ངུས་བྱས་སྐད་ཆ་ག་རེ་བཤད་གི་འདུག་ཟེར་སོང་ན། ཨ་ཙི་ད་ངའི་སེམས་ནང་ལོགས་ལ་ཁོ་གཉིས་གཉིས་ལམ་སང་ཕར་ཁ་ཁ་བྱས་བྱས་ན་བསམ་གི་འདུག་ག་རེ་ཟེར་སོང་ན་ང་ནང་ལོག་མཁན་རྐང་གཅིག་གྲུག་མི་འདུག་ཨ་ནི་ག་རེ་ཟེར་སོང་ན་ཁྱོ་པ་དངོས་གནས་དྲང་གནས་ཆགས་པ་རེད་ད། ཁྱོ་པ་དངོས་གནས་དྲང་གནས་ཆགས་པ་རེད་ད། དེ་ནས་རོགས་པ་ད་ག་འདུག་ཟེར་ན་འདྲ་པོ་འདྲ་པོ་ཐུག་ཡོང་གི་རེད་བ། ཕ་མ་རྟག་པར་བཞིན་འཛིང་བསྡད་པ་རེད་བ། གཞན་མ་ཤོར་ཕ་མ་གཉིས་ཆར་ལོ་ཆ་ཅན་ཨོ་ཙི་ཡོད་རེད། དེ་མ་ཚད་ག་འདུག་ཟེར་ན་གཉིས་ཆར་ལོ་རིག་གནས་ཡོད་འཇོག་དེ་འདྲ་རེད། རིག་གནས་ཡོད་ན་ལས་ཕན་ཐོགས་མི་འདུག་བ། ཨ་ནི་ག་རེ་ཟེར་སོང་ན་སྤུ་གུ་ནི་གཅིག་མ་ཤོར་ཡོད་མ་རེད། སྤུ་གུ་དེ་ནི་ཁོ་གཉིས་གཉིས་ཀྱི་ནོར་བུ་རེད་བ། ནོར་བུ་ནང་བཞིན་རེད་བ། ད་ང་རང་ཚོ་གི་ཕ་མ་བྱེད་མྱོང་ཡོད་པའི་གང་ག་ཧ་གོ་གི་རེད་བ། སྤུ་གུ་དེ་ཡག་པོ་བྱུང་ན་སྤུ་གུ་དེ་ཡག་པོ་བྱུང་ན་ང་ཚོ་ཕ་མ་གང་ག་ཨེ་འདྲ་བསམ་གི་རེད་བ། ཡིན་ནའི་ལས་དོན་དངོས་ཐོག་གི་ཁྱེད་རང་གཉིས་ཀྱི་བྱེད་སྟངས་འདི་གི་ག་འདུག་ཟེར་ན་སྤུ་གུ་དེ་ལ་རྨ་ཁ་ག་འདྲ་ཅིག་བཟོས་བཞག་རེད། སྤུ་གུ་དེ་ཁྲོ་ཁྲོང་མཐོ་འབྲིང་འདི་བ་སླེབས་དུས་ཙམ་པ་གཅིག་ངུས་བྱེད་དུས་ཙམ་པ་ཉི་མ་ཉིན་གང་ངུས་བྱས་ག་འདུག་ཟེར་ན་ནང་ལོག་ཉལ་འགྲོ་མི་འདུག་ཅན་ཅག་ཚིག་རེད། ཨ་ནི་ག་ལེ་ག་ལེ་ལ་ཐ་མག་འཐེན་ཡ་ཤེས། དེ་ནས་བེད་སྤྱོད་གཏོང་ཡ་ཤེས། དེ་ནས་ག་འདུག་ཟེར་ན་ཨ་ནི་དགོང་དག་ནང་ལ་མ་ལོག་ཡ་ཤེས། དེ་ནས་ག་འདུག་ཟེར་ན་ཨ་ནི་ང་ཚོ་བུ་ད་དུང་ག་འདུག་ཟེར་ན་བུ་མོ་ཡིན་སོང་ན། བྱིས་རུ་སྐད་ཆ་ཡོང་ཡ་ཉེན་ཁ་ཡོད་རེད་བ། ད་ང་ཚོས་ལབ་ཡ་དེ་བུ་རེད། བུ་དེ་ཡིན་སོང་ན་ཨ་ནི་ཕྱི་ལོགས་ལ་ག་འདུག་ཟེར་ན་ག་ལེ་ག་ལེ་མཐོ་འབྲིང་ནས་བྱས་བྱས་སློབ་སྦྱོང་སྐྱོ་རུ་ཕྱིན། སློབ་སྦྱོང་སྐྱོ་རུ་ཕྱིན་པས་མ་ཚད་རོགས་པ་འདྲ་མ་འདྲ་དེ་འདྲ་རེ་རག་རེད། དེ་ནས་ག་འདུག་ཟེར་ན་སློབ་གྲྭའི་ནང་ལོགས་ལ་མཐོ་འབྲིང་གི་ལོ་རིམ་གསུམ་པ་དེ་བ་སླེབས་དུས་ཙམ་པ་ཨ་ནི་ག་འདུག་ཟེར་ན་སློབ་གྲྭའི་ནང་ནས་བརྡ་ཐོ་བཏང་བྱས་ཕུད་ཀྱི་ཡིན་ལབ་འདུག་བ། དེ་འདྲ་ཅིག་ཆགས་པ་རེད། ད་སྔས་མ་ག་འདུག་ཟེར་ན་སློབ་ཆུང་འགྲོ་དུས་ཙམ་པ་ཆན་ཧྲི་མིང་ག་འདུག་ཟེར་ན་འཛིན་གྲྭའི་ནང་གི་ཨང་ལྔ་ཨང་བདུན་གྱི་ཨང་ནང་ལོགས་ཡོད་རེད་ད། དངོས་གནས་དྲང་གནས་དེ་ཚོ་ངས་དངོས་གནས་དྲང་གནས་ཀྱི་མཐོང་རྒྱུ་རེད་ད། སྤུ་གུ་དེ་ད་དུང་ག་འདུག་ཟེར་ན་གཞུག་གུ་སྤྱི་ཚོགས་སྒང་འཁྱམས་ཚར་དུས་ནས་ག་འདུག་ཟེར་ན་ནང་ལ་ཡ་ལོག་ཡག་གི་འཆར་གཞི་ཁོ་རང་མི་འདུག་བ། ཁོ་རང་གཉིས་ལོགས་ཀ་བྱས་ན་ཏག་ཏག་རེད། གཞུག་གུ་ཕ་མས་སློབ་གསོ་རྒྱག་པར་འགྲོ་དུས་ཙམ་པ་ཁྱེད་རང་གཉིས་ཁ་བཙུམ་ཟེར་གྱི་ཡོད། ཁ་བཙུམ། འོ་ཡ། འོ་ཡ་ཁྱེད་རང་གཉིས་ང་ཇུས་གཏོགས་བྱེད་ཡག་གི་དབང་ཆ་ཁོ་རང་མེད་ཟེར། ཡང་མིན་ན་ཁྱེད་རང་གཉིས་སྐྱིད་པོ་འདྲ་མི་འདུག་ན་ང་སྐད་ཆ་ག་རེ་བྱེད་ཉན་པ་ཟེར་གྱི་ཟེར་བ་སྤུ་གུ། ངའི་ཆེད་དུ་གལ་བྱེད་དགོས་མེད། ཁྱེད་རང་གཉིས་རྟག་པར་ཞིག་སྤང་འཛིང་གཏུག་བསྡད་པ་རེད་བ། སེམས་པ་སྐྱིད་པོ་མི་འདུག་ཡང་མིན་ན་ངའི་ཆེད་དུ་དེ་འདྲའི་སེམས་པ་སྐྱོ་གི་འདུག་ན་ངས་ཤི་ག་ཟེར་གི་འདུག་ཟེར་བ་སྤུ་གུ། ཁྱེད་རང་ཚོ་བསམ་བློ་བཏང་དང་། སྤུ་གུ་ལ་ཡ་སེམས་སྡུག་ད་ག་འདྲ་པོ་བཟོས་བཞག་ན། ནང་ལ་ཡ་ད་དུང་སྤང་འཛིང་གཏུག་བྱས་ཁ་ཅིག་དཀོན་མཆོག་ངས་སྐྱག་རྫུན་མེད་ད། ཕྱི་ལོགས་ལ་ཡ་དོན་དག་རྐང་གཅིག་མ་ལེབ་ཅིག་བཟོས་ཐུབ་མ་རེད། ནང་ལ་ཡོད་རེད་ད། གཅིག་འཛིང་གཅིག་འཛིང་གཅིག་རྩོད་དགོས་རེད། དོན་དག་ཆུང་ཆུང་རེད་འཛིང་དགོས་ཡ་སུ་དུས་ཚོད། དངོས་གནས་རེད། དོན་དག་ཆུང་ཆུང་གཅིག་སྒང་ལ་ཡ། མིག་ལྟ་སྟངས་གཅིག་དང་སྐད་ཆ་བཤད་སྟངས་གཅིག་སྒང་ལ་ཡ་གཅིག་འཛིང་བྱེད་དུས་ཙམ་པ་འཛིང་ཆ་བཏང་བྱེད་དུས་ཙམ་པ། འོ་ཙི་ལ་དཔེ་སྲིད་དོན་མེད་ད་དུང་སྤུ་གུ་མདུན་ལ། འོ་འདུག་སེ་བྱས་སྤུ་གུ་ཆོས་པ་ཆགས་རེད། སྤུ་གུ་ཆོས་པ་ཆགས་ཟེར་དུས་ཙམ་པ་ནི་སྤུ་གུ་གི་རེ་བ་གཅིག་པོ་གཅིག་ཡོད་རེད། རེ་བ་དེ་ག་རེ་ཟེར་སོང་ན་ཕ་མ་གཉིས་ལོགས་ཀ་བྱས་བྱས་ཁོ་རང་གཉིས་བདེ་སྐྱིད་ཅིག་བྱུང་བ་ཡིན་ན་ད་གས་འགྲིག་ཤག་ང་གལ་མི་འདུག་དངོས་གནས་དྲང་གནས་ཀྱི་ཟུར་ད། ནང་ལ་ཡ་རྟག་པར་རེ་ཞིག་སྤང་འཛིང་བཀུག་དེ་ཉིད་དེ་འདྲ་ཡོད་སོང་ན་ང་རང་ཚོ་གི་ཡིན་གཅིག་མིན་གཉིས་དོ་དགོང་ང་ད་བརྙན་ཐུང་འདི་མཐོང་ཟེར་དུས་ཙམ་པ། གཞུག་མ་ནས་ཁྱེད་རང་གཉིས་འཛིང་དགོས་ཡོད་ན་ཁ་རྩང་འཛིང་ག་རྒྱུག་འོང་གོ། སྤུ་གུ་མདུན་ལ་མ་འཛིང་། ག་འདུག་ཟེར་ན་ང་རང་ཚོ་གི་གྲོང་པ་ཁྱིམ་མཚེས་ཀྱི་མིག་མཐོང་ས་ལ་མ་འཛིང་། ཁྱེད་རང་ཚོ་ལ་ཡ་མཐོང་ཆུང་དང་མི་དམའ་འབེབས་མི་ཤོག་གལ་ཁེ་ཡོད་མ་རེད། དངོས་གནས་སུ་ཡོད། བཟའ་ཚང་འཆམ་པོ་མེད་པ་ཡིན་ན་སུ་ཕྱི་ལོགས་ལ་ཕྱིན་ནས་ལས་ཁོ་རང་གཉིས་འཆམ་པོ་ཡོད་མ་རེད་གལ་ཡོད་མ་རེད་བསམ་བྱས་མི་བརྙས་བཅོས་བཤད་གང་ཐུབ་རེད། སྐད་ཆ་དྲང་པོ་ཡིན་ད། དེ་རེད་མ་རེད། ཁྱེད་རང་ཚོ་གི་བྱས་ན་རེད་མ་རེད། རེད་ན་ང་རང་ཚོ་གི་ཨང་ཀི་དང་པོ་རེ་རེ་རྒྱབ་ཤོག་ཨ། རེད་བསམ་གི་འདུག་ན་ང་རང་ཚོ་གི་ཨང་ཀི་དང་པོ། ཨ་ཅག་ལ་དོ་ཁུར་བྱས་མེད་ན་དོ་ཁུར་ཅིག་བྱས་ཤོག་ཨ། ཀོན་ཀྲུག་བརྒྱབ་མེད་ན་ཀོན་ཀྲུག་དེ་ཨའི་ཤིང་དམར་མོ་དེ་སྒང་ལ་ཀོན་ཀྲུག་བརྒྱབ་ཤོག་ཨ། ལྷན་རྒྱས་རྣམ་པ་གི་ཀོན་ཀྲུག་རེ་རེ་བརྒྱབ་ཤོག་ཨ། འོ་འདུག་སེ་རེད་ད། དངོས་གནས་དྲང་གནས་ཀྱི། འོ་ཡ། 没有关注的关注一波 ཨ། ལྷན་རྒྱས་རྣམ་པ་གི་ཀོན་ཀྲུག་བརྒྱབ་མེད་ན་ཀོན་ཀྲུག་རེ་རེ་བརྒྱབ་ཤོག་ཨ། ལྷན་རྒྱས་རྣམ་པ་གི། 没有关注的关注一波 ཨ། ཆུང་དུས་རྗེས་མེད་མ་ཀོན་ཀྲུག་བརྒྱབ་མེད་ན་ཀོན་ཀྲུག་རེ་རེ་བརྒྱབ་ཡོང་རོགས་གནང་ཨ། ལྷན་རྒྱས་རྣམ་པ། དོ་ཁུར་བྱས་མེད་ན་དོ་ཁུར་རེ་རེ་བྱས་ཡོང་རོགས་གནང་ཨ། ལྷན་རྒྱས་རྣམ་པ། ཨ་རོ་ད་ཡིན་ན་ང་། དེའི་སྒང་ལ་ཡ་ག་འདུག་ཟེར་ན་ང་རང་ཚོ་གི་དམར་མོ་ཞིག་འདུག་ཨ། དམར་མོ་དེའི་སྒང་ལ་གཅིག་མནན་དང་། དམར་མོ་ཆེ་ཆུང་ཡི་གེ་གཉིས་དེའི་སྒང་ལ་མཛུབ་གུ་རེ་རེ་མནན་དང་། ལྷན་རྒྱས་ཀྱི་དོ་ཁུར་བྱེད་ཤེས་ཀྱི་མི་འདུག་ན། རེད་ད། ལྷན་རྒྱས་རྣམ་པ་དངོས་གནས་དྲང་གནས་བསམ་བློ་ཞིག་བཏང་པ་ཡིན་ན། དེ་ནས་ག་རེ་ཟེར་སོང་ན་ང་རང་ཚོ་གི་ད་ནང་ནས་ག་རེ་ཟེར་སོང་ན་ཨ་མ་ཟེར་ཡ་དེ་སྤུ་གུ་སྒང་ལ་ཡ་རྟག་པར་རེ་བཞིན་ཉི་མ་རྟག་པར་རེ་བཞིན་རྫོགས་ཡ་མི་འགྱོ་བཤད་དེ་ཉིད་ཞིག་འདུག་བ། དེ་ཨ་མ་དེ་ག་དངོས་གནས་དྲང་གནས་ཨ་མ་དེ་ཁྱིམ་ཚང་འདི་ནང་ནས་དཀའ་ལས་ཁག་ཤོས་དེ་ཨ་མ་རེད། ཡིན་ནའི་ལས་ག་རེ་ཟེར་སོང་ན་ཁྱེད་རང་གི་ཐུགས་བྱས་ཞུ་དུས་ཙམ་པ་ཁྱེད་རང་དང་སྤུ་གུ་གཉིས་བར་ཐག་རིང་རུ་འགྲོ་ཡ་མ་ཆོད། བར་ཐག་ཉེ་དུ་འགྲོ་ཡ་ཡོད་མ་རེད། དངོས་གནས་ཟེར་གི་ད། གཞུག་གུ་ག་འདུག་ཟེར་ན་སྤུ་གུ་ཆེན་པོ་ཆགས་སོང་སོང་ན་ཨ་མས་སྐད་ཆ་བཤད་པ་དང་ཕི་ནས་ཨང་ལབ་པ་དང་ག་སུན་ཉེན་དེ་འདྲ་ཆགས་འགྲོ་གི་འདུག་བ། བྱས་ཙང་ག་བྱས་གལ་སྲིད་ཁྱེད་རང་གཅིག་ནས་བྱས་པ་ན་རླུང་མ་བྱས་པ་ན་ན་ཚ། བུ་སྣོད་ནང་ལ་ན་ཚ་མ་སླེབས་ཡ་ཕན་ཐོགས་རེད། སྙིང་གི་ན་ཚ་མ་སླེབས་ཡ་ཕན་ཐོགས་རེད། སྟོད་གས་མ་ན་ཡ་ཕན་ཐོགས་རེད། ད་ནང་བཞིན་གྱི་ག་འདུག་ཟེར་ན་འོ་མ་ལ་ཡ་ག་འདུག་ཟེར་ན་སྐྲན་ནད་མ་ན་ཡ་ལ་ཕན་ཐོགས་རེད། དངོས་གནས་དྲང་གནས་སུ་ཡོད་ཁྱེད་རང་གང་ཅིའི་ཐོག་ལ་ཕན་ཐོགས་ཡོད་རེད། རླུང་མ་བྱས་པ་ཡིན་ན། དེ་ནས་ག་འདུག་ཟེར་ན་ཁ་ཉུང་ཙམ་བྱེད། དངོས་གནས་སུ་ཁ་ཉུང་ཙམ་བྱེད། དོན་དག་གནད་ལ་འཁེལ་བའི་གི་དོན་དག་ཆེ་ཡ་དེ་འདྲ་ཡོད་སོང་ན་ཨ་ནི་ག་འདུག་ཟེར་ན་བཟོ་ལྟ་ཡག་པོ་ཅིག་བཟོས། ཡང་མིན་ན་པ་ཕ་ལ་བཟོ་ལྟ་བཟོ་བཅུག་ད་ག་རེད་ནང་གི་པ་ཕ་ལ། ཡང་མིན་ན་རང་སོ་སོ་མ་བཟོས་རང་བཟོས་རེད་འདུག་ན་སོ་སོས་ག་འདུག་ཟེར་ན་དེ་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཧང་སང་ཡག་པོ་རེ་བ་བཟོས་ད་ག་རེད་ཐེངས་མ་གཅིག་གཞན་མ་ཤོད་ཉི་མ་རྟག་པར་རེ་ཞིག་ཅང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 ་ལབ་བསྡད་པ་རེད་བ། ཨ་ནི་ག་འདུག་ཟེར་ན་ཨ་མའི་སྐད་ཆ་ལ་སུན། སྤུ་གུ་སེམས་པ་སྐྱིད་པོ་མེད་པ་ཆགས་འགྲོ་རེད། སྤུ་གུ་སེམས་པ་སྐྱིད་པོ་མེད་པ་མ་ཆགས་ཆགས་པ་མ་ཚད་ཨ་ནི་སོ་སོ་སེམས་པ་སྐྱིད་པོ་ཡོད་མ་རེད། སོ་སོ་ན་ཚ་ལུང་པ་གང་བཟོས་ཆོ་གང་ཅིག་ཡོད་མ་རེད། ཁ་ཅིག་ཡིན་སོང་ན་བཀོད་སྟངས་ཁོ་རེ་ཡོད་རེད། འགྲོ་སྟངས་ཁོ་རེ། དེ་ག་འདུག་ཟེར་ན་སོ་སོ་བྱེད་དགོས་པ་དེ་གས་ང་རང་ཚོ་གི་ཕ་མས་བྱེད་དགོས་ཡ་དེ་ག་རེ་འདུག་ཟེར་ན་ང་རང་ཚོ་གི་སྤུ་གུ་གི་འགྲོ་སྟངས་བསྡད་སྟངས་ཨ་ནི་སྤུ་གུ་ལ་བག་ཆགས་ཡག་པོ་ཅིག་བཞག་ཡ། ཕ་མས་གཙོ་བོ། པོ་བྱ་ཡ། ཕ་མ་ག་རེ་འདུག་ཟེར་ན་ལས་ཀ་ལ་བརྩོན་པོ་ཡོད་པ། གཙང་སྦྲ་དོད་པོ་ཡོད་པ། འོ་ཡ་ག་རེ་འདུག་ཟེར་ན། ཟས་ཁ་ལག་ཅིག་ཟས་ནས་ལས་ཁ་ལག་འདི་ལ་ཡ་ག་རེ་ཟེར་སོང་ན་ང་རང་ཚོ་གི་ཕ་མ་ཁ་ཅིག་དེ་འདྲ་ཅིག་འདུག་སོ་སོས་ག་རེ་འདུག་ཟེར་ན་方便面ཟས། སོ་སོས་ལག་དེ་ཟས། སོ་སོས饮料བཏུང་། སྤུ་གུ་བཏུང་མི་དགོས་ལབ་རེད་བ། སྤུ་གུ་ཉན་གི་མ་རེད། ཕ་མས་དང་པོ་སྒོ་ནས་ནང་ལ་ཡ་饮料དང་ད་ང་ཚོ་ལག་དེ་སོ་རེད་ད་དེ་ཚོ་རྩ་བ་ཉིད་ནས་མ་ཉོ་ད། ཅེས་མ་ཟ་ད། མིས་སྤྲད་གི་འདུག་ནས་ལ་ཨོ་ད་སྤུ་གུས་སྤྲད་བྱུང་ནས་ལ་ང་དེ་ཟ་གི་མེད་ད་དེ་ན་གི་རེད་ད། སྤུ་གུས་ག་འདུག་ཟེར་ན་རང་འགུལ་གྱི་འདུག་བྱས་ཏེ་བསྒྱུར་བཅོས་བཏང་འགྲོ་རེད། རང་གི་ཐེངས་མ་100ཟ་མི་དགོས་ལབ་པ་ལས་ད་དེ་ཡག་ཡོད་རེད་ད། འོ་ཙི་དེ་འདྲས་ཟ་ཡ་ཡོད་རེད་པ། དེ་ཟ་གི་མེད་ད། དེ་ཚོ་ན་ཚ་རྒྱག་གི་རེད་ད་སྤུ་གུ་ཡ་རེད་པ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་བག་ཆགས་བཟང་པོ་བཞག་ཡ་དེ། དེ་ནས་ག་འདུག་ཟེར་ན་ང་རང་ཚོ་གི་སོ་སོའི་གི་ག་འདུག་ཟེར་ན་མི་རིགས་ཀྱི་སྲོལ་རྒྱུན་དེ། སྲོལ་རྒྱུན་གྱི་རིག་གནས་དེ་ཚོ་ག་འདུག་ཟེར་ན་ཕ་མས་གི་དཔེར་ན་ཆ་བཞག་པ་ན་ནང་ལ་ཡ། སྒྲིག་ཆས་ཉོས་ནི་རེད། ནང་ལ་ཡ་གཅིག་ག་འདུག་ཟེར་ན་གཙང་སྦྲ་བྱེད་ཡག་གི་དུས་ཚོད་ཡིན་ནི་རེད། ང་ཚོ་དགོང་དག་གད་ཕྱགས་ཉན་གི་མ་རེད་ཟེར་གི་རེད་པ། ད་དེང་སང་ག་འདུག་ཟེར་ན་ཕ་མ་ཁ་ཅིག་ཇུས་གཏོགས་སྐོར་མི་འདུག་བ། ཞེད་སྣང་འདུག་བ་ད། ད་ང་ག་ལེ་ག་ལེ་བརླག་འགྲོ་གི་འདུག་བ། ཨ་ནི་ག་འདུག་ཟེར་ན་ང་རང་ཚོ་གི་པར་འཛིན་ནས་ལ་ལག་རྗེས་བལྟས་བྱས་ཟ་གི་འདུག་བ། དེ་ང་སང་ཉིན་བརྙན་ཐུང་ཅིག་ཡིན་གཅིག་མིན་བཟོ་གི་ཡིན་ད། ང་ཚོ་པར་འཛིན་དུས་ཙམ་པ་འདུག་སེ་པར་འཛིན་དུས་ཙམ་པ་འདུག་སེ་བྱས་བྱས་ཨ་ནི་ཟ་འགྲོ་གི་ཡོད་པས། འདུག་སེ་བྱས་འཛིན་དུས་ཙམ་པ་ལག་པའི་གི་རྗེས་གང་ག་བལྟས་བྱེད་ཀྱི་འདུག་བ། ང་ཚོ་འདི་ནང་ལ་ག་འདུག་ཟེར་ན་ཆོས་བྱེད་མཁན་དེ་འདྲ་ཡོད་པས། ང་རང་ཚོ་གི་ཆོས་དེ་འདྲ་བྱེད་མཁན་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ཧ་གོ་གི་རེད། ཁྱེད་རང་ཚོ་ག་འདུག་ཟེར་ན་ཕ་མའི་གི་སློབ་གསོ་ཡག་པོ་ཅིག་རྒྱབ་སྐྱོར་དེ་འདྲ་ཡིན་སོང་ན་ཁྱེད་རང་ཚོ་ཧ་གོ་གི་རེད། གཞན་མ་ཆོས་མང་པོ་ཅིག་གི་ད་ད་ལྟ་བརྗེད་འདུག་བ། རྒྱ་མི་གི་པར་ཟ་ཟ་རང་རེད་ད། རྒྱ་མི་དང་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། རྒྱ་མི་ཧ་གོ་གི་མ་རེད་བ། ཁོ་ག་འདུག་ཟེར་ན་འདུག་སེ་བརྫིས་བྱས་ཟས་བྱས་ན། དེ་ང་ཚོ་ག་འདུག་ཟེར་ན་བོད་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་ཐོག་ནས། 昨天碰到了对吧། དངོས་གནས་དྲང་གནས་ཁྱེད་རང་ཚོ་དེ་འདྲས་མཐོང་བྱུང་བས། ང་འདི་མཐོང་བ་རེད་བ། ང་དངོས་གནས་དྲང་གནས་ཀྱི་ང་འདི་བརྙན་ཐུང་མང་པོ་ཅིག་ནང་ནས་མཐོང་བྱུང་། ང་དེང་སང་ད་མི་གང་གས་པར་ཟ་དགོས་རེད་ལབ་ཙང་པར་ཟ་གི་འདུག་བ། པར་ཟ་སྟངས་འདི་མཐོང་དུས་ཙམ་པ་ང་རྦད་དེ་ཁོ་རེ་ད། དངོས་གནས་བྱས་ན་ཇུས་མེད་ཇུས་གཏོགས་རེད། དེ་ནས་ཡིན་ནའི་ལས་ང་དངོས་གནས་དྲང་གནས་འདི་རྐུམ་འཁོར་ཐུབ་མ་སོང་། པར་འདུག་སེ་བརྫིས་པ་རེད་བ། ལག་རྗེས་དེ་ཅིག་ཟ་ཡ་ཡོད་མ་རེད། ཟ་ཡ་མེད་པའི་གི་རྒྱུ་མཚན་ཧ་གོ་གི་ཡོད་པས་ཁྱེད་རང་ཚོ་གིས། ཧ་གོ་གི་མེད་ན་ཨང་ཀི་དྲུག་དྲུག་རེ་རེ་མནན་དང་། ཧ་གོ་གི་མེད་ན་ཨང་ཀི་དྲུག་དྲུག་རེ་རེ་མནན་དང་། ངས་དོ་དགོང་དགོང་དག་ཁྱེད་རང་ཚོ་ལབ་དགོས། དོ་དགོང་དགོང་དག་ངའི་ཐད་གཏོང་ནང་ནས་ཧ་གོ་ཚར་དུས་ཙམ་པ་སང་ཉིན་ནས་ཅིག་སོ་སོའི་སྤུ་གུ་ལ་ལབ་ཨ། དེ་གས་མ་ལབ་ཡིན་ན་དཔེ་ཟ་གི་རེད་ད། དཀོན་མཆོག་གསུམ་ངས་སྐྱག་རྫུན་མེད། དེ་དངོས་གནས་དྲང་གནས་ང་རང་ཚོ་གི་བོད་རིགས་ཐོག་ནས་བཤད་ཚུལ་བྱས་པ་ཡིན་ན་དེ་སྡུག་ཅག་ཞེ་པོ་ཅིག་རེད་ད། པར་འདུག་སེ་བྱས་པར་རྗེས་ལག་པའི་གི་པར་རྗེས་དེ་ཅིག་ཟ་དེ་ཉིད་ཞིག་འདུག་བ། རྒྱ་མི། ད་ང་ཚོ་མི་རིགས་གཞན་དག་དང་ཆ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 ་འགྲོ་འདུག་བ། ནི་ཝང་ལ་དངོས་གནས་སོ་སོ་རྩམ་པ་ཟ་སྟངས་ཤེས་ཀྱི་མི་འདུག་བ། ཧ་གོ་གི་མེད་ན་ང་རང་ཚོ་གི་དྲུག་དྲུག་རེ་རེ་མནན་ཆོག་ཨ། དྲུག་དྲུག་རེ་རེ་མནན་ཆོག་ཨ། ང་རང་ཚོ་གི་པར་བརྫི་དུས་ཙམ་པ་ལག་རྗེས་འདུག་སེ་བལྟས་བྱས་ཟེར་འདུག་ལག་པའི་གི་པར་རྗེས་མཛུབ་གུ་པར་རྗེས་བལྟས་བྱས་བལྟས་ཡ་དེ་ག་རེ་ཟེར་སོང་ན། ཨ་འདུག་སེ་ད་དུང་ཁ་ཅིག་གིས་དེ་ནས་ཅག་ཅག་ཡག་པོ་བཟོ་འདུག་བ། སྒང་ནས་ཅག་ཅག་ཡག་པོ། དེ་ནས་མཐིལ་ནས་ཅག་ཅག་ཡག་པོ་བཟོས་ད། ཨ་ནི་ཡིན་ན་རང་ག་རེ་ཟེར་སོང་ན་དེ། ང་ཚོ་ག་འདུག་ཟེར་ན་ཆོས་བྱེད་ཀྱི་རེད་བ། ནང་ལ་ཡང་ནི་ཁྱེད་རང་ཚོ་ཞབས་བརྟན་ད་ག་ར་པོ་བྱེད་ཀྱི་འདུག་ད་ཞབས་བརྟན་བྱེད་དུས་ཙམ་པ་ང་ཚོ་ག་འདུག་ཟེར་ན་ཁ་ཅིག་ཡིན་སོང་ན་སྦྱིན་པ་བཏང་དགོས་ཡ། སྦྱིན་པ་བཏང་ས་ག་པར་རེད་ཟེར་སོང་ན་ཡི་དྭགས་དང་ལྷ་མ་ཡིན་དང་། དེ་ནས་ང་ཚོ་རྣམ་ཤེས་འགྲོ་མ་ཐུབ་མཁན་རྣམ་ཤེས་འཁོར་བསྡད་མཁན་དེ་ཚོ་ལ་ཡ་ག་རེ་ཟེར་སོང་ན་ང་རང་ཚོ་གི་ད་དེ་ཚོ་ལ་ང་ཚོ་གི་སྦྱིན་པ་བཏང་དུས་ཙམ་པ་ག་རེ་བཏང་དགོས་རེད་ཟེར་སོང་ན་གླུད་ཡོད་དགོས་རེད། གླུད་འདི་ད་སུ་གི་ཟ་དགོས་རེད་ཟེར་སོང་ན་དེ་སུ་སྤྲད་ཡ་རེད་ཟེར་སོང་ན་ང་ཚོ་ཡི་དྭགས་དང་རྣམ་ཤེས་འཁོར་བསྡད་མཁན་དང་། སྐྱེ་གནས་ལ་འགྲོ་མ་ཐུབ་མཁན་གྱི་དེ་ཚོ་ལ་ཡ་ག་འདུག་ཟེར་ན་སྤྲད་ཡ་རེད་ད། དེ་རང་གི་ག་འདུག་ཟེར་ན་ཁ་ཐུག་ཁོ་རང་སོ་སོས་ད་དུང་ཞིག་འདུག་སེ་ཀྱག་ཀྱག་ཡག་པོ་བཟོས་ཨ་ཟ་གི་འདུག་བ། ལག་རྗེས་ཁོ་ར་བལྟས་བྱས་དེ་ཉན་གི་ཁོ་ར་མ་རེད། དངོས་གནས་དྲང་གནས་ངས་དེ་དངོས་གནས་དྲང་གནས་རྣམ་རྟོག་ཞེད་སྣང་ཁོ་ར་རེད་ད། ང་ཨ་ཡོ་ད་ག་དེ་བྱེད་ཀྱི་འདུག་ངས་དངོས་གནས་ང་རང་གི་ང་འདུག་སེ་རྐང་རྗེས་རྩ་བ་ཉིད་ནས་ང་མི་གཅིག་གིས་འདུག་སེ་ཅིག་ལག་རྗེས་སྤྲད་བྱུང་ན་ང་དངོས་གནས་ཟ་ཁོ་ནུས་ས་མ་རེད་ཤག་དེ་འདྲའི་དངོས་གནས་དྲང་གནས་ཁྱིམ་ཚང་གི་སྲོལ་རྒྱུན་གྱི་རིག་གནས་ཟེར་ཡ་དེ་ད་འདུག་འདུག་ཅེས་བརླག་འགྲོ་འདུག་བ། ཕ་མ་ཁག་ཅིག་གིས་ག་འདུག་ཟེར་ན། མ་གོ་ཡག་གི་ག་རེ་རེད་ཟེར་སོང་ན་问你呢是好东西有没有？好东西什么好东西？你需要什么好东西？ ང་རང་ཚོ་ག་རེ་རེད་ཟེར་སོང་ན་དེ་ཡིན་གཅིག་མིན་གཉིས་ག་རེ་རེད་ཟེར་སོང་ན་ང་རང་ཚོ་གི་རྒྱུན་ལྡན་གྱི་འཚོ་བའི་གི་ཁྲོད་ལ་ཡ། འོ་ཡ་དེ་ཚོ་བསླབ་དགོས་འདུག་བ། དཔེར་ན་ཆ་བཞག་པ་ན་ང་རང་ཚོ་གི་སྒོ་སྒང་ལ་ཡ་ག་འདུག་ཟེར་ན་རྣམ་དཔྱོད་དབང་ལྡན་བཟོ་འདྲ་ཅིག་སྦྱར་བ་ཡིན་ན་དེ་གི་ག་འདུག་ཟེར་ན་གནོད་པ་ག་ཡ་ཡིན་མེད། ད་ག་ཟེ་འདུག་སེ་ག་འདུག་ཟེར་ན་སྤུ་གུ་ཡ་ཀུ་ཐུང་ཡོད་མ་རེད་བ། དེ་སྦྱར་བྱས་ག་རེ་བྱེད་མཁན་ཡིན་པ། ཨ་ནི་ག་འདུག་ཟེར་ན་ད་ག་སྦྱར་བཞག་པ་རེད་བ། དེ་སྦྱར་བྱས་ཕན་ཐོགས་ག་རེ་ཡོད་མེད་སྤུ་གུ་ལབ་མཁན་ཡོད་མ་རེད་བ། སྤུ་གུ་གཞུག་མ་ག་ཏོ་ཟེར་ན་མི་ཚེ་སྐྱེལ་འཚོ་བ་སྐྱེལ་ཁྱིམ་ཚང་ཟེར་ཡོང་དུས་ཙམ་པ་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། དེ་ག་རེ་བྱེད་ཡ་རེད། ངས་དངོས་གནས་ཤེས་ཀྱི་མེད། དེ་ངས་ང་རང་འཚོ་བ་སྐྱེལ་ཡོང་དུས་ཙམ་པ་ངས་ཤེས་ཀྱི་མེད། ད་དེ་ངའི་ཅོག་གི་ང་ལབ་རྒྱུ་རེད། བྱས་ཙང་གི་ཆེ་ག་ཏོ་ཟེར་ན་ང་སྔོན་མ་ཡིན་སོང་ན་ངའི་རྨོ་ལགས་དང་སྤོ་ལགས་ཁོང་ཚོས་ང་ཞིབ་ཅིག་ལབ་ཀྱི་རེད། དངོས་གནས་དྲང་གནས། ང་ཚོ་ག་ཏོ་ཟེར་ན་ད་དུང་ཁྱེད་རང་ཚོ་གི་ཤེས་ཀྱི་ཡོད་པས། ང་རང་ཚོ་མི་ཁ་ཅིག་ཡིན་སོང་ན། འདུག་སེ་ཅིག་འགྲོ་དུས་ཙམ་པ་ལག་པ་རྐང་པ་ཞིབ་ཅིག་འདུག་སེ་ཅིག་གཡུག་ཅིག་འགྲོ་གི་འདུག་བ། དེ་གཡུག་ཅིག་འགྲོ་ཉན་གི་མ་རེད་ཟེར་གི་རེད། ད་ང་ཚོའི་གི་བཤད་སྟངས་ནས་བཤད་པ་ཡིན་ན། དངོས་གནས་དྲང་གནས་འདུག་སེ་ཅིག་ཞེ་པོ་གཡུག་ཅིག་འགྲོ་དུས་ཙམ་པ་ཁ་ཅིག་ཡིན་སོང་ན་པགས་པ་ན་ལག་པ་འདུག་སེ་ཅིག་ཡང་མིན་ན་འདུག་སེ་རང་ཅིག་ཅིག་འགྲོ་གི་འདུག་བ། འདུག་སེ་ཅིག་གཡུག་ཅིག་འགྲོ་དེ་ཉན་ཞིག་འདུག་བ། གཡུག་ཅིག་འགྲོ་དེ་དུས་ཙམ་པ་ག་བ་གནོད་གོ་རེད་ཁྱེད་རང་ཚོ་གི་ཤེས་ཀྱི་ཡོད་པས། ག་བ་གནོད་གི་ཡོད་རེད་ཁྱེད་རང་ཚོ་ཤེས་ཀྱི་ཡོད་པས། དེ་ཞིབ་ཅིག་གནོད་པ་ཡོད་རེད། ང་རང་ཚོ་ག་ཏོ་ཟེར་ན། ད་ལྟ་འདུག་སེ་ཕར་ཁང་པའི་ནང་ལོགས་ཡིན་ནའི་རེད། ཕྱི་ལོགས་འདུག་སེ་བལྟས་དུས་ཙམ་པ་ག་གེ་མཐོང་གི་མི་འདུག་བ། ཡིན་ནའི་ལས་དེ་མིང་ལ་ག་རེ་ཟེར་གི་རེད་ཟེར། ད་བརྗེད་བཞག་དཀོན་མཆོག་མིང་ཞིག་ད་བརྗེད་བཞག་གང་ལྟར་དེ་ལ་ཡ་ག་ཏོ་ཟེར་ན། ཡང་ཁོ་རང་ཚོ་ལ་ཡ་ཁོ་རང་ཚོ་གི་འཚོ་གནས་བྱེད་ས་གི་དེ་འདྲ་དེ་ཅིག་ཡོད་རེད་ཟེར་གི་འདུག་བ། 那个叫什么། ད་ངས་བརྗེད་སོང་འདུག་དགོངས་པ་མ་ཚོམ་ཨ། གང་ལྟར་དེ་ག་ཏོ་ཟེར་ན་ཁོ་རང་ཚོ་གི་ཡང་ཁོར་ཡུག་ཅིག་ཡོད་རེད་ཟེར། ང་རང་ཚོ་གི་འདུག་སེ་ཕར་བལྟས་པ་ཡིན་ན་ག་གེ་མདུན་ལ་ག་གེ་མི་འདུག་བ། ཡིན་ནའི་ལས་དངོས་གནས་ཡོད་རེད་ཟེར། དེ་ཚོའི་གི་ག་ཏོ་ཟེར་ན། ཁོ་རང་ཚོ་གི་ག་ཏོ་ཟེར་ན་འཚོ་བ་དང་ཁོ་རང་ཚོ་གི་ག་ཏོ་ཟེར་ན་འདུག་བསྡད་དེ་འཇོག་གནས་དེ་འཇོག་དེ་ཚོ་ལ་ཞིབ་ཅིག་གནོད་གི་ཡོད་རེད་ཟེར། ལག་པ་གཡུག་རྐང་པ་གཡུག་ཞེ་པོ་ཆེ་ཆེ་སྐོར་ར་རྒྱབ་ཅིག་འགྲོ་ནས་དེ་གི་ཞིབ་ཅིག་གནོད་གི་རེད་ཟེར། ད་བྱས་ཙང་གི་ཆེ་ང་ཚོ་བྱས་མ་ཉན་པ་དེ་ཚོ་ང་ཚོ་དངོས་གནས་དྲང་གནས་ང་ཚོའི་གི་ག་ཏོ་ཟེར་ན་གོམས་གཤིས་དེ་དེ་ཚོ་ག་ཏོ་ཟེར་ན་སྤུ་གུ་ལ་ཡ་མར་བསླབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཧ་ཅང་ཧ་ཅང་གི་གལ་ཆེན་པོ། 运动真没问题 ཟེར། 运动 མ་རེད། 不是运动，就是 ག་རེ་ཟེར་སོང་ན་འགྲོ་དུས་ཙམ་པ་འདུག་སེ་ཅིག་འགྲོ་བསྡད་ཡ་ཞིག་མི་འདུག་བས། 那个 དེ་མིང་ལ་ཡ་ག་རེ་ཟེར། ད་ངས་ལབ་དགོས་ཨ། བསྟན་འཛིན་ཚེ་དབང་ཁྱེད་རང་གིས་ཆོས་སྐོར་ཏོག་ཙམ་ཤེས་ཀྱི་ཡོད་ས་རེད་ཤག་ངས་ཏོག་ཙམ་ཞིག་ཤེས་ཀྱི་ཡོད། ང་མང་པོ་ཞིག་ཤེས་ཀྱི་མེད། ཡིན་ནའི་ལས་ག་ཏོ་ཟེར་ན་སྤོ་ལགས་ཀྱི་རྨོ་ལགས་ཀྱི་སྤོ་ལགས་དང་རྨོ་ལགས་ཀྱི་བཞག་བཞིན་རྒྱུ་དེ་གས་ངས་ཤེས་ཀྱི་ཡོད། ངས་དེ་གས་ངས་སང་ཉིན་རང་ཧ་གོ་བ་བྱས་བྱས་ངས་ཁྱེད་རང་ཚོ་ལ་ལབ་ཡ་ཡོད་པ་བྱས་ཡོང་གོ་ཨ། དེ་ཚོ་གནོད་ཀྱི་རེད་དངོས་གནས་དྲང་གནས། དེ་ནས་ག་ཏོ་ཟེར་ན་ས་ཆ་ཁ་ཤས་ལ་སླེབས་སོང་སོང་ན། ཨ་མ་ད་དེང་སང་ག་ཏོ་ཟེར་ན་ད་དེང་སང་མི་འདུག་བ། སྔས་མ་ཡིན་སོང་ན་ག་ཏོ་ཟེར་ན་ང་ཚོ་རི་དང་སྤང་དང་དེ་འདྲ་ཆུ་མགོ་དང་དེ་འདྲ་ཡོད་ས་ལ་སླེབས་དུས་ཙམ་པ་སྐད་རྒྱབ་ཉན་གི་མ་རེད། ཆུ་མགོ་བཙོག་པ་བཟོ་ཉན་གི་མ་རེད། དེའི་འོག་ལ་ཡ་ཀླུ་ཡོད་རེད། དེ་ལ་ཡ་ག་ཏོ་ཟེར་ན་གཞི་བདག་ཡོད་རེད་ཟེར། ང་ཚོ་ཡུལ་ལྷ་ཡོད་རེད་ཟེར། ཡུལ་ལྷ་འཁྲུག་གི་རེད། དཔེ་བསགས་གི་རེད་ཟེར་སྐད་ཆ་དེ་འདྲ་ཡོད་རེད་བ། ད་དེང་སང་མང་ཆེ་ག་ཏོ་ཟེར་ན་ཕར་ཕར་ཕར་བྱས་བྱས་བརྗེད་ཚར་འདུག་བ། ཨ་མ་ཧ་ཤ་དེ་ཚོ་རྒྱབ་བྱས་དུས་ཙམ་པ་གད་མོ་ཤོར་བྱས་དུས་ཙམ་པ་ཇུས་གཏོགས་ཁོ་མི་འདུག་བ། དངོས་གནས་དྲང་གནས་སུ་ཡིན་ད། ཁ་ཅིག་ཡིན་སོང་ན་ཚ་ཉེན་དང་དེ་ཚོ་ལ་འགྲོ་དུས་ཙམ་པ་ཨ་མ་ང་ནི་དངོས་གནས་དྲང་གནས་ཧང་སང་གི་འདུག་བུ་མོ་ཁ་ཤས་ང་སྔོན་མ་སྔོན་མ་ཚ་ཉེན་ཞིག་འགྲོ་མྱོང་ཡོད། ད་ང་ཚ་ཉེན་ལ་མ་ཕྱིན་ཅིག་རྒྱུན་རིང་པོ་ཞིག་ཅིག་འགྲོ་མྱོང་ཡོད། གཅིག་ཏུ་འབྲི་གུང་ཨ་ན་གཅིག་ལ་ཚ་ཉེན་རེད་ཟེར། ད་ངས་དངོས་གནས་དྲང་གནས་ད་ང་ཚོ་ཨ་ཡ་སྐྱོབ་གྲོགས་པོ་ཞེད་སྣང་འདུག་དངོས་གནས་དྲང་གནས་བུ་མོ་དེ་ཚོ་དངོས་གནས་དྲང་གནས་ཀྱི་ཁྱིམ་ཚང་གི་སློབ་གསོ་ཟེར་དེ་གལ་ཆེན་པོ་ཞེད་སྣང་ག་འདྲས་བྱེད་ཅིག་འགྲོ་གི་འདུག་ཟེར་སོང་ན། ཨ་ནི་མི་དུག་ལོག་གོན་ཡ་ཡོད་རྒྱུ་རེད་བ། འོ་མ་དང་གང་ག་མར་བཏོན། འོ་མ་གང་ག་མར་བཏོན། ཨ་ནི་ག་ཏོ་ཟེར་ན་གདོང་དེ་འདུག་སེ་ཅིག་བཀབ་ཅིག་འགྲོ་གི་འདུག་བ། ཨ་མ་ཨ་ནི་མི་ག་ཏོ་ཟེར་ན་ཀྲི་གི་ཀྲན་ད་བུ་མོ་དམར་རང་དེ་འདྲ་རུ་དུས་ཙམ་པ་གནོད་པ་ཞིབ་ཅིག་ཡོད་མ་རེད་པས་ཁོང་ཚོ། འོ་དེ་ལ་དེ་བུ་མོ་དེ་ཚོ་དངོས་གནས་དྲང་གནས་གཅིག་གིས་ཉལ་རོགས་རེ་ཅིག་བྱས་ན་གཅིག་གིས་གཅིག་བྱེད་རོགས་རེ་ཅིག་བྱས་ན་བསམ་གི་ཡོད་ས་རེད་ཤག་དཀོན་མཆོག་ངས་སྐྱག་རྫུན་མིན་ད། ཡོ་ཀྲི་གྲོང་དང་ཉུ་རེན་རེད་འདུག་བ། བྱས་ཙང་ང་ཅག་ང་ཚོ་དངོས་གནས་དྲང་གནས་དེ་འདྲས་བྱེད་རྒྱུ་མི་འདུག་སྐྱོ་གྲོགས་པོ་ཞེ་པོ་ཞིག་འདུག་ཨ་ནི་ཁ་ཅིག་ཡིན་སོང་ན། 我听过对 ཟེར། 对吧། དེ་འདྲས་རེད། བྱས་ཙང་ང་ཅག་ངས་དེ་རེད་ད། དངོས་གནས་དྲང་གནས་རེད། དེ་ཚོ་这些事情 ག་རེ་འདུག་ཟེར་ན་གནས་ཚུལ་དེ་ཚོ་ཡིན་སོང་ན་པ་ཟ་ཐང་ནས་ཅིག་གང་ག་ག་རེ་འདུག་ཟེར་ན་ང་རང་ཚོ་ད་གང་ག་བརླག་ཚར་འདུག་བ། ཨ་ཉལ་ལ་སྙིང་རྗེ་ད་འདུག་སེ་རེད་འདུག་བ། 对对，我老公妈妈说了 ཟེར། 是吧། འོ་འདུག་སེ་རེད་ད། དངོས་གནས་དྲང་གནས་ད་དཔེ་བསགས་བཞག་བསམ་ཡ་འདྲ་འདུག་དངོས་གནས་དྲང་གནས་འདུག་དེ་དེ་འདྲ་རེད་ད། ཁྱེད་རང་ཚོ་གི་གྲུ་གྲུ་ཉི་མ་关注 རྒྱབ་མེད་ན་关注 རྒྱབ་ཤོག་ཨ། གང་ལ་ཡ་ག་ཏོ་ཟེར་ན་ང་རང་ཚོ་གི་དམར་མོ་དེ་རེ་རེ་མནན་ཤོག་ཨ། དམར་མོ་དེ་རེ་རེ་མནན་ཤོག་ཨ། དམར་མོ་དེ་རེ་རེ་མནན་ཤོག་ཨ། ལྷན་རྒྱས་རྣམ་པ་གི་དམར་མོ་དེ་རེ་རེ་མནན་ཤོག་ཨ། བཤད་ནས་གང་ཡོང་ད་འདུག་སེ་རེད། ལྷན་རྒྱས་རྣམ་པ། ཁྱེད་རང་ཚོ། 该保守的不保守还就是呀། གདོང་པ་རེད་སྐབས་ཨ་ནི་མི། འོ་ཙི་ལ་མོ་རང་ནི་དཀོན་མཆོག་ངས་སྐྱག་རྫུན་མིན་ད། ཕ། ཚ་ཉེན་ལ་འགྲོ་དུས་ཙམ་པ་དམར་ནག་སང་སང་ཕྱིན་ཆོག་སོར་ཞིག་བྱས་བྱས་འགྲོ་འདུག་བ་ཕི་ནས། ང་ནི་དེ་འདྲས་མཐོང་རྗེས་ང་དེ་དུས་ཙམ་པ་མོ་ཊའི་ནང་ནས་མར་འདུག་སེ་བྱས། འབྲི་གུང་གི་ཚ་ཉེན་དེ་ཚ་ཉེན་དེ་འོག་ལ་ཡོད་རེད་པ། ལམ་ཁ་སྒང་ལ་འདུག་སེ་ཡོད་མ་རེད་པས། དེ་དུས་ཙམ་པ་ང་ཚོ་སྤུན་ཀྱག་ཆོག་ཏོ་ཡོད་རེད། དཀོན་མཆོག་ང་ནི་ཤེལ་སྒོ་ནང་འདུག་སེ་མར་བལྟས། ཨ་ཅག་ང་གཉིས་ཀྱིས་མཐོང་བྱུང་བ་མི། ཞྭ་ཤང་དང་གང་ག་ཡོད་རེད། དཀོན་མཆོག་གདོང་ཞིག་དང་ཚ་བ་འདུག་སེ་བྱས་བྱས་ཡར་རྒྱབ་བྱུང་བ། འདུག་སེ་མར་བལྟས་བྱས་དེ། འདི་ག་འདུག་སེ་ན། 感觉这种特别不吉利 རེད་འདུག་བ། དངོས་གནས་སུ་ད་དེ་དངོས་གནས་དྲང་གནས་ཀྱི་གནོད་པ་ཡོད་རེད་ད། བུ་མོ་དམར་ཧྲང་ཟེར་དུས་ཙམ་པ། སོ་སོའི་ཁང་པའི་ནང་ལས་སོ་སོའི་གི་ནང་ཡིན་ནའི་ལས་ག་རེ་འདུག་ཟེར་ན་ང་རང་ཚོ་གི་དམར་ཧྲང་སང་སང་པའི་ཅིག་འདུག་བྱས་བྱས་འགྲོ་ཉན་གི་མ་རེད་ཟེར་གོ་རེད། དེ་ཁ་ཅིག་ཡིན་སོང་ན་ནང་ལ་ཡ་སྤྱན་འཁོར་ཡ་མི་འདུག་བ། ཨ་ནི་སྡུག་རུ་སྡུག་རུ་སྡུག་རིང་ངན་ཚད་གང་ག་ཡ་འཁོར་ཡོང་གི་འདུག་བ། འོ་དེ་རྒྱུ་མཚན་ཡོད་རེད་ད། ད་དེང་སང་མང་ཆེ་བརྗེད་འདུག་བ་དྲན་ད། 我听现代也爸爸妈妈跟小孩这样说了噻。 རེད། ཕ་མས་སྤུ་གུ་ལ་སློབ་གསོ་རྒྱག་ཡ་དེ་གལ་ཆེན་པོ་ཞེ་ན་རེད། དེ་ནས་ག་རེ་འདུག་ཟེར་ན་ང་རང་ཚོ་གི་ལའི་བཟོ་ཡོད་དོ་ཆུང་དུས་རྗེས་མེད་མ་ང་རང་ཚོ་གི་གྲུ་གདན་ཚ་རེ་རེ་རྒྱབ་རོགས་གནང་། ལྷན་རྒྱས་རྣམ་པ་གི་གདན་ཚ། གདན་ཚ་འདུག་བྱེད་བྱེད་མི་རེ་རེ་གི་10་10་མནན་རོགས་གནང་། དེ་ནས་ག་རེ་ཟེར་སོང་ན་ངས་ཁྱེད་རང་ཚོ་ལ་འདི་ལབ་དགོས། ད་དེང་སང་ཡིན་སོང་ན་ང་རང་ཚོ་གི་ཕ་མས་གི་འདི་ཐོག་ལ་ཡ་སློབ་གསོ་རྒྱག་ཡ་མ་ཚད་པའི་གི་ད་དུང་ག་རེ་ཟེར་སོང་ན་སྤུ་གུ་གི་ག་རེ་འདུག་ཟེར་ན་འགྲོ་སྟངས་བསྡད་སྟངས་ཐོག་ལ་ཡ། ད་ང་རང་ཚོ་གི་གཅིག་ནས་བྱས་པ་ཡིན་ན། གཙང་སྦྲའི་གི་དོ་སྣང་དེ་ལ་ཡ་ཧ་ཅང་གི་ང་རང་ཚོ་གི་ད་ལྟ་ག་རེ་ཟེར་ན་སྤུ་གུ་ལ་སློབ་གསོ་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་ན་རེད་ཤག་ཁྱེད་རང་ཚོ་ད་ལྟ་ང་རང་ཚོ་གི་སྤུ་གུ་ཡོད་མཁན་དེ་འདྲ་ཡོད་པས། སྤུ་གུ་ལོ་3་4་ད་ཁྱེད་རང་ཚོ་ལ་སྤུ་གུ་ཡོད་མཁན་དེ་འདྲ་ཡིན་སོང་ན་ང་རང་ཚོ་གི་ཨང་ཀི་དང་པོ་རེ་རེ་མནན་དང་། སྤུ་གུ་ཡོད་མཁན། ཁྱེད་རང་ཚོ་ད་དུང་འབྲོག་པའི་གི་ཡི་གེ་ཞེ་དྲག་མ་ཤེས་མཁན་དེ་འདྲ། ང་རང་ཚོ་གི་སྤུ་གུ་ཡོད་མཁན་དེ་འདྲ་ཡིན་སོང་ན་ཨང་ཀི་དང་པོ་རེ་རེ་མནན་ཨ། 在家里晚上头发都不能放下来噻。对，不能放下来，这是好的啊，这是 དེ་དངོས་གནས་དྲང་གནས་ཀྱི་这是正确的啊，དངོས་གནས་ཚུལ་ཡོད། 不能不信རེད་ད་这些东西。ད་ང་རང་ཚོ་གི་ཨང་ཀི་དང་པོ་རེ་རེ་མནན་ཆོག་ཨ། ང་རང་ཚོ་གི་ཨང་ཀི་དང་པོ་རེ་རེ་ནང་ལ་སྤུ་གུ་ཡོད་མཁན་དེ་ཚོ། ནང་ལ་སྤུ་གུ་ཡོད་མཁན་དེ་ཚོ་ཨང་ཀི་དང་པོ་རེ་རེ་མནན་ཆོག་ཨ། ལྷན་རྒྱས་རྣམ་པ་གི་ཁྱིམ་བདག་གང་ག་ཨང་ཀི་དང་པོ་རེ་རེ་མནན་ཆོག་ཨ། ནང་ལ་སྤུ་གུ་ལ་ཡ་ག་རེ་འདུག་ཟེར་ན་གཙང་སྦྲའི་གི་དོ་སྣང་དེ་ག་འདྲས་རེད་ཤག་ཟེར་སོང་ན། སྤུ་གུ་ལ་ཡ་ང་རང་ཚོ་གི་ཉི་མ་གང་ལ་ཡ་ག་རེ་འདུག་ཟེར་ན་ཆུ་འཐུང་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་ཧ་གོ་བཅུག་གི་རེད། ཆུ་ཟེར་ཡ་དེ་ང་རང་ཚོ་གི་ག་རེ་འདུག་ཟེར་ན་ང་རང་ཚོ་གི་ཆུ་ནང་ལོགས་ལ་ཆུ་ཁོལ་མེད་པས། ཆུ་ཁོལ་དྲོ་ལོ་མོ་ལོ་དེ་འདྲས་ག་རེ་འདུག་ཟེར་ན་ང་རང་ཚོ་གི་ཆུ་འཐུང་ཡ་གི་གོམས་གཤིས་དེ་སྤྲད་པ་ཡིན་ན་སྤུ་གུ་གི་རྒྱུ་མ་གཙང་སེལ་འགྲོ་ཡ་དང་སྤུ་གུ་ལ་ཡ་ག་རེ་འདུག་ཟེར་ན་ང་རང་ཚོ་གི་细菌性གི་ན་ཚ་ཞེ་དྲག་མ་རྒྱག་ཡ་ལ་ཕན། དཔེ་མི་སྲིད་པའི་གི་ཐོག་རེད། དེ་ཁྱེད་རང་ཚོ་གི་ག་རེ་འདུག་ཟེར་ན་ང་རང་ཚོ་གི་ངས་ནམ་རྒྱུན་ང་རའི་སྤུ་གུ་ལ་དེ་འདྲས་ཟེར་གི་ཡོད། ཨ་མས་ཆུ་བཏུང་དགོས་རེད་ད་ཟེར། ཆུ་བཏུང་པ་ཡིན་ན་ཟོ་དང 垃圾全部都会像ག་རེ་འདུག་ཟེར་ན་ང་རང་ཚོ་གི像冲马桶一样冲འགྲོ་གི་རེད་ཟེར་གི་རེད་བ། སྤུ་གུ་བཏུང་གི་ཡིན་སྙིང་རྗེ། སྤུ་གུ་ག་རེ་འདུག་ཟེར་ན་སྤུ་གུ་ལ་ཧ་གོ་གི་རེད་བ། ན་དུས་ཙམ་པ་ག་འདྲས་ཅིག་ཡོད་མེད། ད་ཕ་མ་ཁ་ཅིག་གིས་ཆུ་བཏུང་ཟེར་བཀའ་ཕབ་གི་རེད་བ། ཨ་ནི་ཆུ་བཏུང་མཁན་འགྲོ་མི་འདུག་བ། ཨ་ནི་ག་རེ་འདུག་ཟེར་ན་ཁྱེད་རང་རང་གཟུགས་པོའི་ནང་གི 垃圾དང་གད་སྙིགས་དེ་ཚོ་གང་ག་ལོ་ག་རེ་འདུག་ཟེར་ན 该洗一洗了ཆུ་བཏུང་བྱས་བཀྲུ་དགོས་རེད་ད། འདུག་སེ་ལབ་ད། འོ་འདུག་སེ་བྱས་བྱས་ག་རེ་འདུག་ཟེར་ན་ཆུ་བཏུང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཕ་མ་ཁ་ཅིག་གིས་ག་རེ་འདུག་ཟེར་ན་སྤུ་གུ་ལ་ཡ་མངར་ཆ་བཏུང་བྱེད་ཀྱི་རིགས་ཁ་སྐོམ་དེ་ཡོད་རེད་སྙིང་རྗེ། སྤུ་གུ་ཡ་饮料ཞིག་ཉོས། 冰红茶ཞིག་ཉོས། ཡང་མིན་ན་ག་རེ་འདུག་ཟེར་ན་ཝ་ཞིག་ཉོས། ཡང་མིན་ན་གཅིག་ཉོས། བེ་དེ་ཁོ་ཉོ་ཡ་རེད་འདུག་བ། དེ་ཡང་ག་རེ་འདུག་ཟེར་ན་འཚོ་བ་ནི་སྐྱོ་པོ་ད་ག་ར་བ་ཡོད་ཟེར་འདུག་བ། ཡིན་ནའི་ལས་དེ་ཚོ་ག་རེ་འདུག་ཟེར་ན་ཟས་རིགས་སྡུག་ག་དེ་ཚོ་ཉོ་དུས་ཙམ་པ་ཕངས་སེམས་རྐང་བྱས་མི་འདུག་བ། ཁ་ཅིག་བདེ་ཐང་སྒང་ལ་སྨན་ཁང་ནང་ལ་སྨན་ཅིག་བསྟེན་ག་འགྲོ་གི་འདུག་ལབ་དུས་ཙམ་པ། ཨ་ཙི་ཡང་གོང་ཆེན་པོ་ཞིག་ཅི་རེད་བྱ་བསམ་འོང་མི་ཟེར་ཏེ་ད་ག་རེད་བ། ད་ཉལ་ཉལ་འགྲོ་དེ་དུས་ཙམ་པ་ཐབས་ཤེས་ཡོད་མ་རེད་བ། འོ་ཡ་སྡུག་ག་དེ་ཚོ་ཡར་ཉོ་དུས་ཙམ་པ་ནི་རྩ་བ་ཉིད་ནས་ཕངས་སེམས་མི་འདུག་བ། སྤུ་གུ་ལ་ཡ་ག་འདུག་ཟེར་ན། རྙེད་པའི་བཟོ་འདྲ་རྐྱང་རྐྱང་། ཨ་ནི་ཕ་མ་སོ་སོ་ཁ་སྐོམ་ནས་ལས། ཨ་ཡ་ཁ་ཞིབ་ཅིག་སྐོམ་གྱི 饮料ཞིག་བཏུང་ལབ་རེད་བ། སྤུ་གུ་ལས་སེམས་ནང་ལ་བག་ཆགས་ག་འདྲ་ཅིག་ཡོད་རེད་ཟེར་སོང་ན། ཨོ་ཁ་སྐོམ་དུས་ཙམ་པ 饮料བཏུང་གི་འདུག་ཨ་བསམ་བྱས། ཨ་ནི་སྤུ་གུ་གཞུག་མ་冰淇淋དགོས་ཡོད། 饮料དགོས་ཡོད་ཟེར་གི་རེད། བྱས་ཙང་ང་ཅག་ང་ཚོ་དེ་ལ་ཡང་འགྱུར་ལྡོག་ཅིག་བཏང་། ང་རང་ཚོ་ག་འདུག་ཟེར་ན་ཆུ་འཐུང་ཡ་དེ་ཧ་ཅང་གི་གལ་ཆེན་པོ། དེ་ནས་གཉིས་པ་དེ་ག་འདུག་ཟེར་ན་ང་རང་ཚོ་གི་ནང་ལ་སྤུ་གུ་ཡོད་མཁན་དེ་གས་ཡིན་སོང་ན་ཁྱེད་རང་ཚོ་གི་སྤུ་གུ་རྟག་པར་རེ་ཞིག་རྒྱུ་མ་མ་བདེ་བ་བྱེད་ཀྱི་འདུག་བས། གྲོད་ཁོག་མ་བདེ་བ་བྱེད་ཀྱི་འདུག་བས། ང་རང་ཚོ་གི་སྤུ་གུ་ཁ་ཅིག་ཡིན་སོང་ན་རྟག་པར་ཞིག་གྲོད་ཁོག་བཤལ་དེ་ཉེ་སོར་དང་། ཨ་ནི་ག་འདུག་ཟེར་ན་ང་རང་ཚོ་གི་གྲོད་ཁོག་རྟག་པར་མྱང་བཤལ་བརྒྱབ་དེ་ཉེ་སོར་དང་། དེ་ནས་གཉིས་ནས་བྱས་པ་ཡིན་ན་ང་རང་ཚོ་གི་ཆམ་པ་དེ་རྟག་པར་ཞིག་ཡང་སེ་ཡང་སེ་ན་བྱས་ག་འདུག་ཟེར་ན་ཆམ་པ་དྲག་ཡ་ཅིག་མི་འགྱོ་ཞིག་འདུག་བ། དེ་ག་པར་འགྲོ་གི་ཡོད་རེད་ཟེར་སོང་ན་ང་རང་ཚོ་གི་སྤུ་གུ་གི་རྒྱུན་ལྡན་གྱི་གཙང་སྦྲའི་གི་ཐོག་ལ་འགྲོ་གི་རེད། གཙང་སྦྲའི་གི་ཐོག་ལ་ག་འདྲ་རེད་ཟེར་སོང་ན། ང་རང་ཚོ་གི་ལག་པ་བཀྲུ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཁ་ཅིག་ཡིན་སོང་ན་སྤུ་གུ་ཁ་ཅིག་ཡིན་སོང་ན་ལག་པ་དེ་ནང་ལོགས་ལ་བཀྲུས་པ་རེད་མ་གཏོགས་ཕྱི་ལོགས་ལ་རྩ་བ་ཉིད་ནས་འདུག་སེ་བཀྲུ་གི་མི་འདུག་བ། སྤུ་གུ་ག་འདུག་ཟེར་ན་སོ་སོའི་ལག་པའི་སྒང་ལ་རྣག་ཁྲག་དྲི་ནག་ག་ཚད་ཡོད་ཤེས་ཀྱི་མི་འདུག་བ། 还有穿单鞋子不能出去是不是噻？ ཨ་མ་ཧང་གོ་ཡ་གཅིག་གོན་ཅིག 你不要吓唬我啊། དེ་འདྲས་ད་དེང་སང་འགྲོ་དེ་ནས་ཡོད་རྒྱུ་མ་རེད་སྐུ་མཁྱེན། ཨ་ནི་ག་རེ་ཟེར་སོང་ན་ང་རང་ཚོ་གི་ལག་པ་བཀྲུ་ཡ་དེ་ཧ་ཅང་གི་གལ་ཆེན་པོ། ལག་པ་དེ་ག་རེ་ཟེར་སོང་ན་ང་རང་ཚོ་གི་ཕྱི་ལོགས་ལ་སྤོ་ལོ་རྒྱག་པ་ཕྱིན་ཚར་ནས་རེད། ཡང་མིན་ན་ག་འདུག་ཟེར་ན། གང་ལྟར་ག་རེ་ཟེར་སོང་ན་ནང་ལ་འདུག་སེ་བྱས་བྱས་ཉི་མ་ཉིན་གང་ཞོགས་ཀས་ཡར་ལངས་ཚར་དུས་ཙམ་པ་ཡིན་ནའི་རེད། ཉིན་གུང་དུ་བ་སྤུ་གུའི་ལག་པ་ག་ས་ག་ལ་འཆང་གི་རེད་བ། ལག་པ་དེ་གཅིག་བཀྲུ་བཅུག་དང་ཁྱེད་རང་ཚོ་ཧང་སང་གི་རེད། རྣག་ཁྲག་ཞེ་ན་ཡོད་རེད། དེ་ནང་ནས་ཁ་ཅིག་ཡིན་སོང་ན་སྤུ་གུ་ཟླ་བ་ཁ་ཤས་བྱས་དེ་ཉོ་དེ་འདྲས་འདུག་བ། སྤུ་གུ་རློན་པ་སྤུ་གུ་དམར་འབྱར། འོ་ཡ་སྤུ་གུ་དམར་འབྱར་ཡོད་ཡོད་དེ་ཚོ་ཁ་ཅིག་གིས་ཕ་མས་ག་འདུག་ཟེར་ན་སྤུ་གུ་ཟེར་ཡ་དེ་གཙང་མ་རེད་ཟེར་གི་འདུག་བ། སྤུ་གུ་ཟེར་ཡ་དེ་ག་འདུག་ཟེར་ན་ལུས་ལ་ཡ་མི་ཟེར་ཡ་དེ་ག་འདུག་ཟེར་ན་གད་གད་མ་བྱས་ནས་རྣག་ཁྲག་འཁོར་ཡོང་ཡ་ཡོད་རེད་ད། བྱས་ཙང་ག་བྱས་ག་འདུག་ཟེར་ན་ཁྱེད་རང་ཚོ་གི་སྤུ་གུ་ལ་ཡ་གཟུགས་པོ་བདེ་ཐང་དགོས་བསམ་གི་འདུག་ན་ལག་པ་ཡང་སེ་ཡང་སེ་ཕྱིས། ལག་པ་ཡང་སེ་ཡང་སེ་ཕྱིས་བྱས་ག་འདུག་ཟེར་ན་རྐང་པ་དང་ལག་པ་ཡང་སེ་ཡང་སེ་བཀྲུ་བཅུག་ད། དེ་གི་ག་འདུག་ཟེར་ན་ང་རང་ཚོ་གི་འོ་ཡ་གཟུགས་པོ་ལ་ཡ་ག་འདུག་ཟེར་ན། དེ་ག་འདུག་ཟེར་ན་ད་ལྟ་ང་རང་ཚོ་གི་ ཆམ་པ་ན་ཡ་སོར་ལྟ། དེ་ནས་ག་ཏོ་ཟེར་ན་ང་རང་ཚོ་གི་གྲོད་ཁོག་བཤལ་ཡ་སོར་ལྟ། ཁ་དྲི་ཁ་ཡ་སོར་ལྟ། དེ་ཚོ་མེད་པ་དཔེ་མི་སྲིད་པའི་གི་ཡག་པོ་ཕན་གི་རེད་ད། དེ་ང་ལ་ཡིད་ཆེས་བྱེད་ཨ། ཁྱེད་རང་ཚོ་སང་ཉིན་ནས་བྱས་བྱས་ཐབས་དེ་བྱེད་ད། ཁ་ཅིག་ཆམ་པ་རྐང་བཅད་མ་ཧྲ་སྐྱུག་པོ་སྐྱུག་ཡ་དེ་བཅད་མ་ཧྲ་དུས་ཙམ་པ་ཁ་ལག་གཙང་མ་བྱེད་དགོས་རེད། དེ་ནས་ལག་པ་རྐང་པ་ཡིན་གཅིག་མིན་གཙང་མ་བྱེད་དགོས་རེད། ད་དུང་ང་རང་ཚོ་གི་དེ་ནང་ལ། ང་རང་ཚོ་གི་དེ་ནས་གྲོད་ཁོག་ད་ལྟ་ག་ཏོ་ཟེར་ན་སྤུ་གུ་གི་གྲང་བའི་བདེ་པོ་མེད་མཁན་དེ་འདྲ་ཡོད་པས། ཁྱེད་རང་ཚོ་གི་སྤུ་གུ་གི་གྲང་བའི་བདེ་པོ་མེད་མཁན་དེ་འདྲ་ཡིན་སོང་ན་རྟག་པར་རེ་ཞིག་ཅིའི་ཧྲི། ཕ་མ་ཁ་ཅིག་གིས་དེ་འདྲ་ཟེར་གི་འདུག་བ། སྤུ་གུ་ལ་ཡ་ག་ཚོད་བལྟས་ཐུབ་ཐུབ་བལྟས་པ་ཡིན་ན་ཨ་ནི་སྤུ་གུ་དེ་གཟུགས་པོ་གི་ཚ་ཐུབ་དང་སྤུ་གུ་ལ་ཡག་ག་ཡོད་རེད་བསམ་གི་འདུག་བ། རང་གི་སྤྲེལ་ཐག་ཁོ་ར་ཆོད་ཅིག་ག་ཏོ་ཟེར་ན་སྤུ་གུ་གི་ག་ཏོ་ཟེར་ན། ཁོག་པ་གང་ག་ག་ཏོ་ཟེར་ན་ཆེན་པོ་ཞིག་ཅིག་བཏང་ཨ་ནི་ག་ཏོ་ཟེར་ན་སྤུ་གུ་ཅིའི་ཧྲི་བྱེད། ཁ་ལག་དེ་ཞུ་མ་ཐུབ་བྱས་བྱས་ཨ་ནི་ག་ཏོ་ཟེར་ན་ཧྲང་ཐུག་ཤ་ཤེ་ང་ཚོ་ག་ཏོ་ཟེར་ན་ག་བ་ལུག་གོར་ཟེར་ན་མཆིན་པ་བབས་རེད་ཟེར་འདུག་ཨ། འོ་ཡ་དེ་ན་ཚ་དེ་ལས་ཡོང་གི་རེད། ཅིའི་ཧྲི་གི་ཡོན་ཡིན་ཨ་ནི་ང་ཚོ་རྟག་པར་ཞིག་སྣ་ཐུག་ལུག་ཆམ་པ་བརྒྱབ་དེ་ནས་སྐྱོག་སྨན་ལངས་ཁ་ལག་ཟ་ཉན་མ་འཕྲོད་པ་ཆགས་ཨ་ནི་ག་ཏོ་ཟེར་ན་མྱང་བཤལ་བརྒྱབ་དེ་འདྲ་ཞིག་བྱས་བསྡད་འདུག་ཨ། དེ་ཡིན་དུས་ཙམ་པ་ང་རང་ཚོ་གི་ཡིན་གཅིག་མིན་གཉིས་ཁ་ལག་དེ་ཉུང་དུ་བཏང་དགོས་ཀྱི་རེད། ཁ་ལག་ཉུང་དུ་བཏང་བྱས་ག་རེ་ཟེར་སོང་ན་ང་རང་ཚོ་གི་སྤུ་གུ་ལ་ཡ་ག་རེ་རེད་ཟེར་སོང་ན་ང་རང་ཚོ་གི་益生菌ཚད་ལྡན་དེ་འདྲས་སྤྲད་ད་ཡག་པོ་ཡོད་རེད། ད་ང་རང་ཚོ་གི་ག་ཏོ་ཟེར་ན་益生菌ཡིན་སོང་ན་ངའི་བུ་ཆུང་བ་ད་一直ཁོ་ར་ཟ་གི་རེད། དངོས་གནས་དྲང་གནས་ཀྱི་གཟུགས་པོ་ཡག་པོ་ཞེ་པོ་ཅིག་ཡོད་ད། བྱས་ཙང་ང་ཚོ་དེའི་ཐོག་ལ་ཡ་དོ་སྣང་ཡག་པོ་ཞེ་པོ་ཅིག་བྱེད་དགོས་རེད། དེ་ནས་ག་རེ་ཟེར་སོང་ན་ང་རང་ཚོ་གི་གཙང་སྦྲ་གི་དོ་སྣང་ད་ང་རང་ཚོ་གི་སྤུ་གུ་初中དང་高中དུ་བ་ལ་ཡ་འགྲོ་ཉེན་དང་དེ་ནས་ག་ཏོ་ཟེར་ན་ད་དེང་སང་小学ནས་བྱས་ག་རོགས་འགྲིག་ཉེན་ཆོག་ཏུ་ཡོད་ས་རེད་འདུག་བ། ཡིན་གཅིག་མིན་གཉིས་ག་ཏོ་ཟེར་ན་性教育། འོ་ཡ། ཕོ་མོའི་གི་ལུས་འབྲེལ་གྱི་སློབ་གསོ་དེ་ཡིན་གཅིག་མིན་གཉིས་རྒྱག་དགོས་པ་རེད། ད་ཕོ་མོའི་ལུས་འབྲེལ་གྱི་སློབ་གསོ་དེ་ཡིན་གཅིག་མིན་གཉིས་རྒྱག་དགོས་པ་རེད། ཕོ་མོའི་ལུས་འབྲེལ་གྱི་སློབ་གསོ་དེ་ཡག་པོ་བྱས་བྱས་མ་རྒྱབ་པ་ཡིན་ན་ནི་སྤུ་གུ་ཁ་སང་ངས་ལབ་སོང་ང་། ལོ་20ཕྱིན་ཆོག་གི་ད་ཨ་མ་དེ་ཟིན་ཡོང་དུས་ཙམ་པ་ཨ་མ་དེ་ལོ་20ཟིག་རེད་བཞག་ཟེར་གི་གསར་པ། སྤུ་གུ་དུས་ཅིག་གཡུག་ཉེན་གནས་ཚུལ་དེ་འདྲས་ལྷག་ཡོང་གི་རེད། ཕ་མས་དེ་འདྲས་བྱས་ན་བསམ་གྱི་ཡོད་རེད་པས་ཟེར་ན་བསམ་གྱི་ཡོད་མ་རེད། བུ་མོ་རང་ཉིད་ཀྱིས་དེ་འདྲས་བྱས་བསམ་གྱི་ཡོད་རེད་པས་ཟེར་ན། སྤྱིར་བཏང་ནས་འདི་བྱེད་དགོས་ཨ་བསམ་བྱས་སྤུ་གུ་ཁོང་ཚོས་དེ་འདྲས་ཡིན་རྒྱུ་མ་རེད་བ། ངས་སྤུ་གུ་གཅིག་ཁོ་བྱས་སྤུ་གུ་གཅིག་བསད་བསམ་དེ་འདྲས་བྱེད་རྒྱུ་ཡོད་རྒྱུ་མ་རེད་བ། འོ་ཙི་ཞེད་སྣང་ལ་དེ་འདྲས། 益生菌是什么牌子噻？益生菌的话，到时候